ཡང་ཨང་དང་པོ་གནང་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ལྟར་སྐར་རྟགས་ཅན་གྱི་དྲི་བའི་ཐོག་ལ་ཨ་ནི་ལན་རེ་ཕུལ་དུས། རྩ་བའི་ཟླ་འདིའི་ནང་ལ་འཕྲོད་བསྟེན་བཀའ་བློན་གྱི་ཐོག་ནས་ཨ་ནི་ཤོག་གཉིས་མ་ཟད་ཅིག་ཨ་ནི་ལན་བརྒྱབ་བཞིན་འདུག་གསལ་པོ། དེ་དུས་ཐོག་མར་འདིའི་ཐོག་ལ་གནས་སྟངས་ཁ་ཤས་ཞུ་ཡ་ཡོད། དྲི་བ་དེ་ག་རེ་བཏང་ཡོད་པའི་དེ། དང་པོ་དྲི་བ་ཁ་ཐུག་ཡིག་ཐོག་ནས་མར་སྙན་སྒྲོན་ཞུ་རོགས་གནང་། ཡིག་ཐོག་ནས། གང་ཡིག་ཐོག་ནས་གང་བཏང་བ་དེ་སྙན་སྒྲོན་ཞུ་རོགས་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ལེའུ་བདུན་པའི་དོན་ཚན་22ལྟར་བཀའ་འདྲི་ཞུ་རྒྱུར། དོན་ཚན་དང་པོ། བོད་མི་མང་སྤྱི་འཐུས་ལྷན་ཚོགས་འདིས་གཏན་ལ་ཕབ་པའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ལེའུ་གཉིས་པའི་དོན་ཚན་དྲུག་པའི་ཁ་པ་ནང་དུ་བོད་ཀྱི་སྨན་རྩིས་ཁང་ཞེས་རང་སོར་གནས་ཐོག་བོད་ཀྱི་སྨན་རྩིས་ཁང་གི་སྒོ་བྱང་གཙོས་པའི་ལས་ཤོག་དང་གཞུང་ཡིག་གི་ཆ་ཚང་མིང་བསྒྱུར་གནང་ཟིན་འདུག་ན། དེའི་ཐད་ཁྲིམས་ཡིག་དང་འགལ་འདུ་ཆགས་མེད་ཐད་གསལ་བཤད་ཡོང་བ། གཉིས་པ། འགྲོ་ཕན་སྨན་རྩིས་ཁང་གི་མཚན་བྱང་སླར་གསོ་ཞིང་མགོན་པོ་གང་ཉིད་ནས་སྨན་དང་རྩིས་ཀྱི་བསྟན་པའི་མེ་རོ་གསོ་བཅོས་མཛད་སྐབས་ཚོགས་པའི་མཚན་དུ་འགྲོ་ཕན་སྨན་རྩིས་ཁང་ཞེས་འདོགས་གནང་མཛད་ཡོད་པ་ནི་ལོ་རྒྱུས་ཀྱི་དཔེ་དེབ་ཁག་ཏུ་འཁོད་པ་ཙམ་དུ་མ་ཟད་ཀྱི་ཕྱི་ལོ་2022ཟླ་བ་8པའི་ཚེས་9ཉིན་གསལ་བསྒྲགས་གནང་འདུག་ན། གོང་གསལ་བཞིན་འགྲོ་ཕན་སྨན་རྩིས་ཁང་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཚན་གསོལ་གནང་མཛད་པ་དེ་དཔེ་དེབ་གང་དང་གང་གི་ནང་དུ་འཁོད་ཡོད་མེད་དང་། མཚན་དེ་ག་དུས་གསོལ་གནང་ཡོད་པ་ལན་གསལ་ངོ་སྤྲོད་ཡོང་བ། གསུམ་པ། འགྲོ་ཕན་སྨན་རྩིས་ཁང་ཞེས་སྒོ་བྱང་གློ་བུར་ཐོག་རྒྱག་བརྗེ་པོ་རྒྱག་དགོས་པའི་རྒྱུ་མཚན་མཚན་བྱང་སླར་གསོ་བྱས་པའི་གནད་དོན་ཙམ་རེད་དམ། ཡང་ན་རྒྱ་གར་གཞུང་གི་ཨ་ཡུར་ཝེ་དའི་དེབ་སྐྱེལ་དང་འབྲེལ་བ་ཡོད་མེད་ལན་གསལ་ཡོང་བ། ཞུ་ནོར་དང་། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་ཏུ་ད་ལྟ་འཕྲོད་བསྟེན་བཀའ་བློན་གཅིག་ལྕོགས་ཡིན་པའི་ཆ་ནས་རེད། འདི་མཚན་འབོད་ཞུས་ཏེ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དྲིས་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་སྐར་རྟགས་ཅན་གྱི་དྲི་བའི་ལན། དང་པོ། རྒྱ་གར་གྱི་ཚོགས་སྡེ་དེབ་སྐྱེལ་ཁྲིམས་ཡིག་འོག་དེབ་སྐྱེལ་བྱས་པའི་སྡེ་ཚན་ཁག་གི་ཚོགས་པའི་མིང་བསྒྱུར་སོགས་བྱེད་སྒོ་ཆེ་ཕྲ་མཐའ་དག་གི་འགན་དབང་ཚོགས་པའི་འགན་འཛིན་ལྷན་ཚོགས་ལ་ཡོད་པ་ལྟར། ཕྱི་ལོ་2022ཟླ་བ་7པའི་ཚེས་25ཉིན། སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཐེངས་109ཐོག་འགྲོ་ཕན་སྨན་རྩིས་ཁང་ཞེས་མཚན་བསྒྱུར་ཐག་གཅོད་བྱས་འདུག་པ་དེ་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ཏུ་དེ་བསྟུན་བསྒྱུར་བཅོས་བྱེད་དགོས་ཀྱི་ཡོད་ནའང་། ཀ་པ། ཕྱི་ལོ་2022ཟླ་བ་9པའི་ཚེས་7ནས་ཚེས་16བར་བསྐྱངས་པའི་གྲོས་ཚོགས་ཚོགས་དུས་བཞི་པའི་སྟེང་བཀའ་ཤག་གིས་གཞུང་འབྲེལ་ཁྲིམས་སྒྲིག་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་25ནང་འགྲོ་ཕན་སྨན་རྩིས་ཁང་ཞེས་མིང་བསྒྱུར་ཞུ་རྒྱུའི་སྐོར་བཀོད་ཡོད་ནའང་ལས་རིམ་དབང་གིས་དཔལ་ལྡན་ཚོགས་གཙོ་མཆོག་ནས་ཚོགས་དུས་རྗེས་མར་འཁྱེར་རྒྱུའི་ཐག་གཅོད་གནང་ཡོད། ཁ་པ། ཕྱི་ལོ་2023ཟླ་བ་3པའི་ཚེས་15ནས་ཚེས་25བསྐྱངས་པའི་ཚོགས་དུས་ལྔ་པ་ཚུགས་བཞིན་པའི་སྐབས་ཕྱི་ཚེས་17སྟེ་17ཉིན་སྨན་པའི་ལྷན་ཚོགས་ནས་ཁྲིམས་འཆར་དེ་ཚོགས་དུས་རྗེས་མ་བར་དུ་ཕྱིར་འཐེན་ཡོང་བའི་སྙན་ཞུ་འབྱོར་དོན་ལྟར་ཚོགས་གཙོ་སྦྲེལ་པོར་དེ་ལུགས་2022ཟླ་བ་3པའི་ཚེས་20ཉིན་སྙན་སེང་ཞུས་ཏེ་བསྐྱར་བཅོས་ལས་རིམ་འགྲོ་ཐུབ་མེད། ག་པ། ཚོགས་དུས་འདིའི་ཐོག་སྨན་རྩིས་ཁང་ནས་ཞུས་དོན་ལྟར་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ཏུ་མཚན་བསྒྱུར་སྐོར་ཁོ་ན་བསྐྱར་བཅོས་འཆར་འབུལ་ཕུལ་ཟིན་ནའང་ཁྲིམས་ཡིག་བསྐྱར་བཅོས་ཚོགས་ཆུང་གི་ལས་དོན་དང་འབྲེལ་བའི་ཆ་ནས་ཁྲིམས་སྒྲིག་བསྐྱར་བཅོས་འཆར་འབུལ་ཞུས་པ་ཁག་གསུམ་ཀ་ཕྱིར་འཐེན་ཞུ་དགོས་བྱུང་ཡོད། ང་པ། སྨན་རྩིས་ཁང་གི་མིང་བསྒྱུར་དེ་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་གི་འབྲུ་དོན་དང་མཐུན་པ་ཡོང་ཐབས་ཀྱི་འབད་བརྩོན་རྣམས་གོང་གསལ་ལྟར་ལྷག་ཡོད་པ་དང་། ཚོགས་དུས་རྗེས་མའི་བར་གོ་མཐུན་ཡོང་ཐུབ་པའི་རེ་བ་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་འདི་དྲི་བ་འདི་སྤྱི་ཟླ་9པའི་ནང་ལ་བཏང་བ་རེད། ཨ་ནི་ལན་དེ་སྤྱི་ཟླ་9པའི་ནང་ལ་ཕུལ་བ་རེད། ཨ་ནི་དེའི་བར་དེ་ལ་ཟླ་བ་6ཕྱིན་ཟིན་པ་རེད་ཟེར་ནས་དེ་ཡང་བཀུར་འོས་སྤྱི་འཐུས་རྣམ་ཚོ་མཁྱེན་དགོས་ཡ་གཅིག་དང་། ཨ་ནི་དེའི་རྗེས་ལ་འགྱུར་བ་ག་རེ་ཕྱིན་ཡོད་མེད་དེ་འཕྲོས་དོན་དྲི་བ་སླེབས་པའི་སྐབས་ལ་ཞུ་ཆོག་པ་ཅིག་ད་ལྟ་དེ་ཡིག་ཐོག་ལ་གང་ཡོད་པ་དེ་སྙན་སེང་ཞུ་གི་ཡིན། དྲི་བ་གཉིས་པ་མཁས་དབང་བྱམས་པ་འཕྲིན་ལས་ཀྱིས་བརྩམས་པའི། གཉིས་པ་འདི་སྨན་རྩིས་ཁང་གི་མཚན་བྱང་དུ་འགྲོ་ཕན་ཞེས་པའི་ཐ་སྙད་འདི་རྒྱལ་དབང་ལྔ་པའི་སྐབས་ནས་ཡོད་བཞིན་པ་རྒྱུན་འཛིན་བྱས་པ་ཞིག་ཡིན་སྣང་སྟེ། ཀ་པ། མཁས་དབང་བྱམས་པ་འཕྲིན་ལས་ཀྱིས་བརྩམས་པའི་ གངས་ལྗོངས་གསོ་རིག་བསྟན་པའི་ཉིན་བྱེད་རིམ་བྱོན་གྱི་རྣམ་ཐར་ཕྱོགས་བསྒྲིགས་སུ་ལྔ་པ་ཆེན་པོས་སྔ་སོར་འབྲས་སྤུངས་ཕོ་བྲང་ནུབ་མར་གསོ་རིག་འགྲོ་ཕན་གླིང་ཞེས་པ་བཙུགས་པ་གནང་ཡང་འཐོར་བཤིག་གི་ལམ་དུ་མ་རྒྱུག་པའི་དགོངས་པ་སྐོང་སླད་རིག་གནས་ཆེ་ཆུང་གི་གྲྭ་ཚང་ལྕགས་པོ་རི་བཻ་ཌཱུརྱའི་འགྲོ་ཕན་ལྟ་ན་ངོ་མཚར་རིག་བྱེད་གླིང་ཞེས་གསར་འཛུགས་གནང་ཞེས་གསལ་བ་དང་། དུང་དཀར་ཚིག་མཛོད་ཆེན་མོ་ལས་ལྔ་པ་ཆེན་པོས་སྔ་སོར་འབྲས་སྤུངས་སུ་དགའ་ལྡན་ཕོ་བྲང་ནུབ་མར་གསོ་རིག་འགྲོ་ཕན་གླིང་གསར་འཛུགས། ༸གོང་ས་ལྔ་པ་ཆེན་པོ་མཆོག་༸གོང་ས་ལྔ་པ་ཆེན་པོ་དགོངས་པ་ཆོས་དབྱིངས་སུ་གཤེགས་ནས་ལོ་15་འཁོར་བ་རབ་བྱུང་12་པའི་མེ་བྱི་1696་ལོར་བོད་ཀྱི་སློབ་གྲྭ་ལྕགས་པོ་རི་བཻ་ཌཱུརྱའི་འགྲོ་ཕན་ལྟ་ན་ངོ་མཚར་རིག་བྱེད་གླིང་ཞེས་སུ་གྲགས་པ་ཕྱག་བཏབ་པར་མཛད་ཅེས། འབྲས་སྤུངས་ཕོ་བྲང་ནུབ་མ་དང་ལྕགས་པོ་རིར་བཏབ་པའི་སྨན་གླིང་གཉིས་ཀའི་མཚན་བྱང་དུ་འགྲོ་ཕན་ཞེས་སྦྱར་ཡོད་པ་ཞལ་མཐུན། ཁ་པ་མཁས་དབང་བྱམས་པ་འཕྲིན་ལས་ཀྱིས་བརྩམས་པའི་བོད་ལྗོངས་སྨན་རྩིས་ཁང་གི་གདན་རབས་བསྡུས་པ། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་ཞེས་པར་འགྲོ་ཕན་སྨན་རྩིས་ཁང་ནི་རབ་བྱུང་15་པའི་ནང་ཚན་མེ་འབྲུག་ཕྱི་ལོ་1916་ལོར་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོས་བཙུགས་ཞེས་གསལ། ག་ཕྱི་ལོ་2000་ལོར་དཔར་འགྲེམས་བྱས་པའི་འགྲོ་ཕན་སྨན་རྩིས་ཁང་གི་གདན་རབས་དྲི་མེད་ཤེལ་གྱི་མེ་ལོང་དུ། ཕྱི་ལོ་1967་ཟླ་བ་8་པའི་ཚེས་17་ཉིན་ཆོས་རིག་ཁྱབ་ཁོངས་སྨན་སྦྱིན་སློབ་ཁང་དང་རྩིས་ཁང་ཟླ་སྒྲིལ་གནང་སྐབས་འགྲོ་ཕན་སྨན་རྩིས་ཁང་ཞེས་མཚན་གསོལ་མཛད་པའི་སྐོར་གསལ་འདུག་གསུམ་པ། འགྲོ་ཕན་སྨན་རྩིས་ཁང་ཞེས་མཚན་བསྒྱུར་ཞུ་དོན་ནི། སྐབས་ཤིག་རིང་འགྲོ་ཕན་ཞེས་པའི་མཚན་བྱང་བྱིན་ཅན་འདི་དགོས་ཆེད་དུ་གྱུར་ཏེ་བོད་གཞུང་སྨན་རྩིས་ཁང་དང་བོད་ཀྱི་སྨན་རྩིས་ཁང་སོགས་ཀྱི་ཐ་སྙད་གཅིག་གྱུར་མེད་པ་དང་དགའ་ལྡན་ཕོ་བྲང་གི་ཡིག་ཚང་གིས་ཀྱང་རྟག་བརྟན་གྱི་ཆ་ནས་མིང་བསྒྱུར་གནང་འོས་ཀྱི་དགོངས་འཆར་ཕེབས་པ་བཅས་ལ་བརྟེན་ཕྱི་ལོ་1967་ལོར་མཚན་གསོལ་མཛད་པ་དེ་སླར་གསོ་བྱས་པ་ཞིག་ཡིན་པ་ལས། རྒྱ་གར་གཞུང་གིས་ཨ་ཡུར་ཝེ་དའི་དེབ་སྐྱེལ་དང་འབྲེལ་བ་གཏན་ནས་མི་འདུག་པ་བཅས་འཕྲོད་བསྟེན་བཀའ་བློན་གྱིས། འཕྲོད་བསྟེན་དྲི་བ་དང་པོ་གནང་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དྲི་བ་རང་གནང་རོགས་གནང་། དགོངས་ཚུལ་མ་གསུང་རོགས་གནང་། ད་འདི་གི་ཐོག་ནས་ངས་ཀྱི་ད་ལྟ་ཡ་དྲི་བ་བཏང་བཞག་རྒྱུ་དེ་དང་འདི་གི་དྲི་བ་ལན་དེ་ཏོག་ཙམ་མ་འདྲ་བ་ཆགས་བསྡད་ཀྱི་འདུག་དེ་རྒྱུ་མཚན་ག་རེ་ཞུ་ན་ངས་ཀྱི་ཐོག་མར་ད་ལྟ་འདི་ཐོག་མར་སྨན་རྩིས་ཁང་གི་འདི་གི་ད་ལྟ་འགྲོ་ཕན་སྨན་རྩིས་ཁང་སྨན་རྩིས་ཁང་གི་མཚན་དེ་འགྲོ་ཕན་སྨན་རྩིས་ཁང་བསྒྱུར་དགོས་ཡག་གི་རྒྱུ་མཚན་མཚན་བཟང་སླར་གསོ་ཆེད་དུ་གསལ་བསྒྲགས་ཅིག་བཏང་ཡོད་རེད། དེའི་ནང་ལ་ག་རེ་ཞུས་ཡོད་ཟེར་ན། འགྲོ་ཕན་སྨན་རྩིས་ཁང་ཞེས་མཚན་བཟང་སླར་གསོ། བཙན་བྱོལ་དུ་འབྱོར་རྗེས་མགོན་པོ་གང་ཉིད་ཀྱི་སྒྲིག་འཛུགས་འདི་ཐོག་མའི་མཚན་ལ་འགྲོ་ཕན་སྨན་རྩིས་ཁང་ཞེས་བསྩལ་ཡོད་ཀྱང་གསུངས་རེད། ད་བཙན་བྱོལ་དུ་འབྱོར་རྗེས། བྱས་ཙང་ངས་དེ་འགྲོ་ཕན་སྨན་རྩིས་བོད་ཀྱི་སྨན་རྩིས་ཁང་དེ་འགྲོ་ཕན་སྨན་རྩིས་ཁང་བསྒྱུར་དགོས་ཡག་གི་རྒྱུ་མཚན་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ནི་མཚན་ག་དུས་གསོལ་བ་རེད། དུས་ཚོད་ཀྱི་དེབ་ག་རེ་ནང་འཁོད་ཡོད་རེད་ཟེར་དེ་ཤེས་ཡོད་རེད་མ་གཏོགས་ང་ཚོ་སྡེ་ཚན་བྱེ་བྲག་པ་ཅིག་སྔོན་མ་ནས་ཡོད་པ་ཧ་གོ་གི་ཡོད། ད་ལྟ་འགྲོ་ཕན་སྨན་རྩིས་ཁང་ཟེར་ཡ་དེ་སྤྱིར་བཏང་གི་ཁོ་སྔོན་མ་བྱེ་བྲག་སྡེ་ཚན་གཞན་པ་ཅིག་ཡིན་པ་དེ་དེ་དྲི་བ་གཏོང་དགོས་ཡོད་མ་རེད། འདི་ང་ཚོ་འདི་ལ་གཞི་བཞག་པའི་ཐོག་ནས་ཨེ་ནི་དྲི་བ་གཏོང་དགོས་ཡོད་རེད། བྱས་ཙང་དེ་ཆགས་བསྡད་ཀྱི་འདུག་ད་འགྲོ་ཕན་སྨན་རྩིས་ཁང་ཟེར་ཡ་དེ་ག་རེ་ཟེར་ན་འདི་ལབ་པ་རེད། ད་ལྟ་མི་ལོ་50་འཁོར་བའི་གི་ཨེ་ནི་དུས་དྲན་གྱི་དེའི་ཐོག་ལ་དེབ་ཅིག་བཏང་ཡོད་རེད། ད་ལྟ་སྨན་རྩིས་ཁང་གི་ཐོག་ནས། དེ་རྣམ་པ་ཚོ་ཚང་མས་མཁྱེན་འདུག་དེའི་ནང་ལ་ག་རེ་ལབ་པ་རེད་ཟེར་ན། 1959་ལོ་བཀའ་ཁྲིའི་ཞབས་སོར་འཁོད་མ་ཐག་ཏུ་བཙན་བྱོལ་བོད་གཞུང་སྨན་རྩིས་ཁང་ཅེས་གསར་འཛུགས་གནང་ཟེར། བོད་གཞུང་སྨན་རྩིས་ཁང་མ་ཡ་དེ་ད་ལྟ་མ་ཡ་རྡོ་ཐོག་ལ་བརྐོས་བཞག་གི་སྒོ་བྱང་དེ་ལྷག་བསྡད་ཡོད་རེད། 1961་ལོ་བཙུགས་པ་རེད། བྱས་ཙང་ད་དེའི་གི་སྔོན་དུ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ཕེབས་ནས་ཨ་ནི་འགྲོ་ཕན་སྨན་རྩིས་ཁང་ཟེར་མཚན་གསོལ་བསྡད་ཡ་ཅིག་གནས་སྟངས་ཡོང་གི་ཡོད་མ་རེད། བྱས་ཙང་ངས་དེ་དྲི་བ་ཞུ་དགོས་རེད། དེ་མ་གཏོགས་ད་འགྲོ་ཕན་སྨན་རྩིས་ཁང་ཟེར་ཡ་དེ་ཁོ་སྔོན་མ་འདིར་ལ་ཡིག་ཆ་མང་པོ་ཞིག་ལོང་དྲན་འདུག་དེ་ང་ཚོ་དེའི་གི་ཐོག་ནས་ཨ་ནི་སྐད་ཆ་བཤད་དགོས་ཡོད་མ་རེད། དེ་གཅིག་རེད། རྩ་བའི་གི་ང་ཡི་གི་འདི་ར་ལ་དྲི་བ་སྡེ་ཚན་གསུམ་ཡོད་རེད། དྲི་བ་གཉིས་པ་དེ་ཕལ་ཆེར་གསུམ་པ་དེ་གཉིས་ད་དེའི་ནང་ལ་ལན་མཉམ་དུ་འདྲ་བོ་རྒྱབ་ཀྱི་འདུག་མ་གཏོགས་དྲི་བ་དང་པོ་དེ་ཨ་ནི་ལན་སླེབས་མི་འདུག་དེ་གནས་སྟངས་ག་འདྲ་ཆགས་ཡོད་མེད་ད་ངས་གི་དྲི་བ་ག་རེ་བཏང་བསྡད་པ་དེ་ཚང་མས་གི་མཁྱེན་དགོས་རེད། བྱས་ཙང་དེའི་ཐོག་ལ་ཨ་ནི་ག་རེ་ཟེར་ན་དགོངས་པ་ཅིག་བཞེས་དགོས་འདུག་ད་ལྟ་ཡར་ལངས་བསྡད་མཁན་དེ་སྐད་རྒྱག་དགོས་རྒྱུ་མཚན་ང་ཚོ། མ་རེད། དྲི་བ་རང་གནང་རོགས་གནང་། ག་རེ་ཟེར་ང་ཚོ་གཞུང་སྒྲིག་འཛུགས་སྤྱི་ཡོངས་ལ་ཁྱབ་པའི་གི་སྐོར་ག་རེ་ཟེར་ན་སྨན་རྩིས་ཁང་ལབ་ཡ་དེ་བོད་གཞུང་སྨན་རྩིས་ཁང་ལབ་ན་འདྲ། བོད་ཀྱི་སྨན་རྩིས་ཁང་ལབ་ན་འདྲ། འདིའི་གི་ཨ་ནི་མཚན་དེ་ ཨ་ནི་ག་རེ་ཟེར་ན་འགྱུར་བ་བཏང་ན་འགྲིག་གི་མི་འདུག་ཟེར་ནས་འདི་ཟེར་བ་མ་གཏོགས། ང་ཚོ་གཞན་པ་སྡེ་ཚན་བྱེ་བྲག་པ་ག་ཚོད་བཙུགས་ན་ཁོ་འགྲོ་ཕན་སྨན་རྩིས་གླིང་བཙུགས་ན་འདྲ། འགྲོ་ཕན་སྨན་རྩིས་ཁང་བཙུགས་དགོས་ན་འདྲ། ག་ཚོད་བཙུགས་ན་ཁོ་ཁྱད་པར་ཡོད་མ་རེད། དེའི་ཐོག་ལ་ང་ཚོ་སྐད་ཆ་གང་བཤད་དགོས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ང་ཚོ་འདིའི་གི་བོད་ཀྱི་སྨན་རྩིས་ཁང་ལབ་ཡ་འདི་དེ་ག་སེ་གསར་པ་སོ་མ་སྐྱེས་བསྡད་ཆོག་ཁང་ཡོད་མ་རེད། འདི་སྔོན་མ་ནི་ཁོ་ལོ་རྒྱུས་ཐོག་ནས་ཆགས་སྟངས་དེ་འདྲ་ཡོད་རེད། འོ་དྲི་བ་དེ་ཞུ་གི་ཡོད། དྲི་བ་དང་འབྲེལ་ནས་དེ་འདྲ་གི་གསལ་བཤད་ཁ་ཤས་མ་ཞུ་རང་ཞུ་ཆགས་ཀྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་དེ་ཡིན་དུས་འདི་གི་ཐོག་ལ་རྩ་བའི་གི་ད་ལྟ་ངས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་ཆགས་ཀྱི་ཡོད། འདི་གི་དེ་དྲི་བ་རང་གནང་རོགས་གནང་། ད་དེ་ཡོང་གི་མ་རེད། ད་ལྟ་འགྲོ་ཕན་སྨན་རྩིས་ཁང་ཟེར་ཡ་དེ་ད་ལྟ་བོད་ཀྱི་སྨན་རྩིས་ཁང་ཟེར་ཡ་དེ་བོད་ལབ་ཡ་དེ་མ་ཡ་དེ་འགོ་བཟུང་དེ་ཡ་བཅུག་ཚར་འདུག་ཨ་ནི་བིའི་ནང་ལ་བཅུག་ཚར་དུས་ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་དགོས། དོན་དག་སྒྲུབ་ཚར་ང་ཚོ་གནས་སྟངས་ག་རེ་ཐོག་ཞུ་དགོས་ཟེར་ན་བོད་ལབ་ཡ་དེ་བཀོད་ན་འགྲིག་གི་མི་འདུག་དེ་ཡར་བཅུག་དགོས་ཀྱི་འདུག་ཟེར་ན་དེའི་ཐོག་ལ་ང་ཚོ་བཤད་དགོས་རེད་ཚང་མས། ད་ལྟ་གང་ཟག་ལངས་བསྡད་མཁན་གང་ཟག་འདི་ཡང་ཨ་ནི་དེར་ཡ་སྡིངས་ཆ་འདི་འདི་འདྲ་ཅིག་ལ་སླེབས་དགོས་ཡ་རྒྱུ་མཚན་དེ་ཡང་། གསལ་བཤད་མ་གནང་རོགས་གནང་། དྲི་བ་རང་གནང་རོགས་གནང་། ད་དེ་འབྲེལ་བ་ཆགས་ཀྱི་འདུག་མ་རེད། དྲི་བ་རང་གནང་དང་དེ་གསལ་བཤད་སླེབས་ཡོང་གི་རེད། དྲི་བ་གི་ཐོག་ནས་དེ་ཚོ་ཚང་མ་བཟོ་ཆོག་གི་རེད་བ། གནས་ཚུལ་རྟོགས་ཡག་གི་ཆེད་དུ་བྱེད་དགོས་རེད་མ། གནས་ཚུལ་གསལ་བཤད་བྱས་ན་འགྲིག་གི་ཡོད་མ་རེད། དེ་སྒྲིག་གཞི་ནང་ལོགས་ལ། དྲི་བ་རང་གནང་། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་འོ་ད་ད་རང་གི་ཐོག་ལས་གང་ལྟར། ད་རེས་ངེད་ཀྱི་དྲི་བ་ཡར་བཏང་པ་དེ་དང་མར་ལན་རྒྱབ་པ་ནི་ཁ་ཁ་ཆགས་བསྡད་ཀྱི་འདུག་དེ་གསལ་བོ་བྱས་ནས་ཞུ་གི་ཡོད། ངས་ལན་རྒྱག་དེ་ལན་གྱི་དྲི་བ་ག་རེ་གཏོང་དགོས་ཟེར་ན། ཨ་ནི་ག་རེ་ཟེར་ན། གཅན་གཟན་དུ་འབྱོར་ནས་འདིར་ག་རེ་ཟེར་ན་འགྲོ་ཕན་སྨན་རྩིས་ཁང་ཐོག་མར་ག་རེ་ཟེར་ན་བརྗེ་དགོས་ཡ་རྒྱུ་མཚན་ད་ག་རང་ཤེས་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ཨ་ནི་ག་རེ་ཟེར་ན་འདི་ཐོག་མར་ག་རེ་ཟེར་ན་འགྲོ་ཕན་སྨན་རྩིས་ཁང་ཞེས་བཏགས་ཡོད་རེད། དེའི་མཚན་བྱང་སླར་གསོ་བྱེད་དགོས་ཡོད་གསུངས་ཡོད་རེད། བྱས་ཙང་དེ་ཆགས་ཀྱི་མི་འདུག་ཨ་ནི་སྤྱིར་བཏང་སྔོན་མ་ཁོ་རང་སྡེ་ཚན་བྱེ་བྲག་པ་ཨ་ནི་འགྲོ་ཕན་སྨན་རྩིས་ཁང་དེ་བཏགས་པ་མིན་ཟེར་ན་དེ་དྲི་བ་ཞུ་གི་མེད་ཟེར་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀའ་རྟགས་ཅན་གྱི་འཕྲོས་དོན་དྲི་བ་ལན་མ་ཞུ་སྔོན་ལ་ད་གིན་གོང་དུ་ཕྲན་བུ་ཅིག་ཞུས་ཟིན་པ་ཡིན། དྲི་བ་འདི་2023གྱི་སྤྱི་ཟླ་9པའི་གི་ཚོགས་དུས་དེའི་སྐབས་སུ་ཕེབས་པ་རེད། ཨ་ནི་སྐབས་དེ་དུས་གནས་སྟངས་ལ་བལྟས་ནས་བཀའ་ཤག་གིས་འཕྲོད་བསྟེན་ལས་ཁུངས་ནས་ལན་དེ་ཕུལ་ཡོད་རེད་ཟེར་ནས་དེ་གཅིག་གསལ་པོ་ཞུ་ཡ་ཡིན། ད་དེ་ནས་ཟླ་བ་6ཕྱིན་པ་རེད། ཟླ་བ་6ཕྱིན་པའི་རྗེས་ལ་ཚོགས་དྲུང་ལས་ཁུངས་ནས་ལས་རིམ་ནང་ལ་ཡང་བཅུག་གི་ཡོད་པ་ཡིན་ན། ཨ་ནི་ད་རིང་ལས་རིམ་ནང་ལ་ཡང་བཅུག་གི་ཡོད། འདིར་འགྱུར་བ་ཕྱིན་ཡོད་རེད་མ་རེད་ཟེར་ནས་འཛིན་སྐྱོང་ལ་བཀའ་འདྲི་ཅིག་གནང་ཡོད་ན། ང་ཚོས་ལན་འདི་ད་ལྟའི་གི་གནས་སྟངས་ལ་དཔག་པའི་གི་རྒྱབ་ཆོག་ཡ་གི་དང་རྒྱབ་ཐུབ་ཡ་གི་གནས་སྟངས་ཆགས་ཀྱི་ཡོད། ད་འདི་སྔོན་མ་ནས་གནས་སྟངས་འདི་བྱུང་མེད་པའི་སོང་ཙང་། ཨ་ནི་ད་རིང་གནས་སྟངས་དེ་འདྲ་ཆགས་ཡིན་གྱི་རེད་བསམ་གྱི་འདུག་བྱས་མ་གཏོགས་འཛིན་སྐྱོང་གི་ངོས་ནས་ད་རིང་གི་དུས་ཚོད་ལ་བསྟུན་པའི་གི་ཨ་ནི་ལན་རྒྱབ་དགོས་ཡ་དེ་ང་ཚོ་འགན་ཆགས་ཀྱི་ཡོད་པའི་སོང་ཙང་། མ་འོངས་པ་ང་ཚོ་དེ་འདྲའི་གནས་སྟངས་བྱུང་བ་ཡིན་ན་འགྲོ་སྲོལ་དེ་འདྲ་ཞིག་བྱུང་བ་ཡིན་ན་ཡག་པོ་ཡོང་ས་རེད་བྱས་ནས་གཅིག་དེ་ཞུ་ཡ་ཡིན། ད་དྲི་བ་ཆ་གསུམ་ཡོད་རེད། དྲི་བ་ཆ་གསུམ་ནང་ལོགས་ནས་དང་པོ་དེ་ལན་བྱུང་མི་འདུག་བྱས་ནས་གསུང་གི་ཡོད་རེད། ད་གསུམ་ཀ་གང་ལྟར་འབྲེལ་བ་ཡོད་རེད། ཨ་ནི་དྲི་བ་འདི་ལན་རྒྱབ་པའི་སྐབས་ལ་གཟབ་གཟབ་འདྲ་བོ་ཞིག་བྱེད་དགོས་འདུག་ག་རེ་ཟེར་ན་འདི་གསུང་བབ་དེ་ཡང་ག་རེ་མ་རེད། ཅི་དེ་ཅན་བྱུང་རབས་དང་མང་པོ་ཅིག་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡང་དེ་གི་ཡང་ཁ་ཕྱོགས་འདྲ་བོ་དེ་ག་བ་རེ་ཞིག་འགྲོ་འགྲོ་ཡོད་དེ་ཤེས་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ལ་ཡང་ལན་རྒྱབ་པའི་སྐབས་ལ་གཟབ་གཟབ་བྱེད་པའི་ཁུལ་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད། ད་དོན་དག་སྙིང་པོ་དེ་ག་རེ་ཟེར་ན། སྨན་རྩིས་ཁང་གི་མཚན་བྱང་དེ་རེད། ད་མིང་དེ། མིང་དེའི་ཐོག་ལ་ད་བོད་ཟེར་དེ་དགོས་ཀྱི་འདུག་གསུང་ཡ་གི་དགོངས་ཚུལ་དེ་གྲོས་ཚོགས་དེ་ནང་ལ་ཐེངས་མ་ཁ་ཤས་གླེང་བ་རེད། གླེང་བ་ནང་བཞིན་བྱས་ནས་སྨན་རྩིས་ཁང་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སྡེ་ཚན་ཞིག་ཆགས་ཀྱི་ཡོད་རེད། ཁྱབ་ཁོངས་སྡེ་ཚན་གྱི་འགན་འཛིན་ལྷན་ཚོགས་ནང་ལོགས་ལ་མར་བསྐྱར་དུ་གོ་བསྡུར་ཞུས་ནས། ད་ད་ལྟའི་སྐབས་ལ་སྒོ་བྱང་ཆ་ཚང་ཅིག་བརྗེ་པོ་བརྒྱབ་ནས་བོད་ཀྱི་འགྲོ་ཕན་སྨན་རྩིས་ཁང་ཞེས་ནས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་ཀྱི་མཚན་དེ་ཡོད་པ་བྱས། བོད་དེ་ཡོད་པ་བྱས། ཨ་ནི་སྨན་རྩིས་ཁང་ཟེར་ཡ་དེ་ཡོད་པ་བྱས། དེ་ཡིན་དུས་ད་ལྟ་ཨིན་ཇིའི་ནང་ལ་དེབ་སྐྱེལ་བྱས་བཞག་པ་དེ་Tibetan Medical and Astrological Institute རེད། དེ་དང་མ་མཐུན་པ་ཡང་གང་ཡང་ཆགས་ཀྱི་མེད་ཞེས་ནས། ད་དེ་འདྲ་ཞིག་སྙིང་བསྡུས་ཞུས་པ་ཡིན་ན་གྲོས་ཚོགས་ནང་ལ་དགོངས་ཚུལ་ཕེབས་པ་དང་ཕྱོགས་ཡོངས་ནས་ང་ཚོས་དེ་ཚོ་ལ་བསམ་བློ་བཏང་ནས་འགན་འཛིན་ལྷན་ཚོགས་ནང་ལ་གོ་བསྡུར་ཞུས་ནས། ད་ལྟའི་སྐབས་ལ་ཨ་ནི་བོད་ཀྱི་འགྲོ་ཕན་སྨན་རྩིས་ཁང་ཞེས་ནས་ཚང་མ་ལོག་འདོད་པ་མཐུན་པ་ཅིག་བཟོས་བཞག་ཡོད་ཞེས་ནས་འདི་ཞུ་ཡ་དང་། ཨ་ནི་ད་རིང་གྲོས་ཚོགས་འདི་ལ་བཀའ་ཤག་གིས་བཅའ་ཁྲིམས་བསྐྱར་བཅོས་དང་། ག་རེ་ཟེར་དགོས་རེད། སྒྲིག་གཞི་བསྐྱར་བཅོས་དེ་འདྲ་གང་ཡང་འཁྱེར་ཡོང་མེད་ཞེས་ནས་ཞུས་ཡོད། དེ་ཡིན་དུས་དེ་དང་མཉམ་དུ་ཁོང་ནས་བྱས་ན་ད་རིང་འཛིན་སྐྱོང་གི་ཁྱབ་ཁོངས་ཀྱི་སྡེ་ཚན་ཚོ་གི་ཐ་སྙད་ག་རེ་ཟེར་དགོས་རེད། འགྱུར་བ་ཕྱིན་པ་ད་ལྟ་བོད་ཀྱི་འགྲོ་ཕན་སྨན་རྩིས་ཁང་ཞེས་འགྱུར་བ་བཏང་དགོས་ཡ་དང་དེ་ཚོའི་དངོས་གནས་བྱས་ན་ད་རིང་གྲོས་ཚོགས་ནང་འཁྱེར་ཡོང་དགོས་བསམ་སོང་སྟེ། ཡི་གེ་གཞན་པ་གང་ཡང་འཁྱེར་མ་ཡོང་པ་བྱས་པའི་སོང་ཙང་སྤྱི་ཟླ་9པའི་ནང་ལོགས་ལ་ངེས་པར་དུ་དེ་ཡ་གྲོས་ཚོགས་ནས་བཀའ་འཁྲོལ་ཞུ་གི་ཡིན་ཞེས་ནས་རྒྱ་གར་གཞུང་དང་ཨ་ཡུ་ཤི་དང་དེ་ཚོའི་འགྲོ་སྟངས་ཚོ་ད་ལྟ་བསྡད་དེ་ཡོད་ཞེས་ཞུས། འཕྲོས་དོན་དྲི་བ་གཉིས་པ་གནང་མཁན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གསལ་བཤད་ཀྱི་ནང་ནས་གསལ་བོ་འདྲ་ཞིག་ཆགས་སོང་། ཡིན་ན་ཡང་ག་འདྲ་ཞིག་གཙོ་བོ་འདྲ་དེ་ག་རེ་ཡིན་ལབ་ན། དེ་གི་དང་པོ་མིང་བསྒྱུར་བ་བཏང་ཡ་དེ་2022ཟླ་7པའི་ཚེས་25ལ་ཐག་ཆོད་རེད་ཟེར་ནས་གསུངས་ཤག་དེ་ནས་ད་ག་ནང་བཞིན་གྱི་ཁོ་ཚོ་གི་འཆར་གཞི་ནང་ལ་2022ཟླ་9པ་གི་ཚེས་7ལ་དེ་བཟོ་བཅོས་བཏང་ཡག་གི་ཅིག་ཁེལ་རེད་ཟེར་ལབ་ཤག་དེ་དེ་གང་ལྟར་འགན་འཛིན་ལྷན་ཚོགས་ཀྱིས་སྔོན་མ་ནས་འགྱུར་བ་བཏང་ཚར་འདུག་དེ་འདྲ་ཡིན་དུས་ངས་ཞུ་ཡག་དེ་ག་རེ་ཡིན་ལབ་ན། ད་ལྟ་བོད་ཀྱི་ཁྲིམས་མཐུན་གསོ་བ་རིག་པའི་ཁྲིམས་ཡིག་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་བྱེད་རྒྱུ་ཞིག་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་ནང་ལོགས་ལ་སྨན་རྩིས་ཁང་གི་མཚན་དེ་གསལ་བོ་ཅིག་འཁོད་དེ། དེ་འདྲ་ཡིན་དུས་ད་དེའི་གལ་ཆེ་ཆུང་དེ་ག་འདྲ་རེ་བརྩི་དགོས་ན། གལ་སྲིད་དེ་འགྱུར་བ་གཏང་དགོས་ན་དང་པོ་ཁྲིམས་ཡིག་དེ་འགྱུར་བ་གཏང་ཡ་ཐབས་ཤེས་བྱེད་དགོས་མ་རེད་པས། དེ་ནི་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་ཡིན། རྒྱ་གར་གཞུང་གི་དེབ་སྐྱེལ་རེད་ཟེར་ནས་དེ་གི་ཐག་གཅོད་བྱེད། མཐའ་མ་གཅིག་བྱེད་དུས་ང་ཚོ་གི་ཐག་གཅོད་དེ་ད་ཁོ་ད་ག་གང་ལྟར་ཕ་གི་ལ་འགྱུར་བ་བཏང་ཚར་རེད། གཅིག་གི་ཚན་པ་གཉིས་གསུམ་གྱི་འགྱུར་བ་བཏང་ཚར་རེད། དེ་ད་ལྟའི་དུས་ཚོད་ལ་ད་དེ་གི་འགྱུར་བ་དེ་ལ་ད་ག་གེ་ཞིག་དགག་བྱ་མེད་དེ། ཡིན་ན་འགྲོ་སྟངས་དེ། དང་པོ་ཁོ་རང་ཁྲིམས་རང་གི་སྒང་ལ་ང་ཚོ་ཁྲིམས་ཡིག་འཁོད་བསྡད་རྒྱུ་གི་ནང་ལ་ཡོད་རྒྱུ་གི་མིང་དེ་ཁྲིམས་ཡིག་འགྱུར་བ་མ་སོང་གི་བར་དུ་འགན་འཛིན་ལྷན་ཚོགས་ཡིན་ལབ་ནས་ཅིག་ཡར་མར་ཐག་གཅོད་བྱེད་བསྡད་ཡ་དེ། ཅིག་ང་རང་ཚོའི་ཁྲིམས་ལུགས་ལ་ཆེ་མཐོང་བརྩི་སྟངས་དང་ ལག་ཆ་ལ་ཆགས་ཡ་གི་ཉེན་ཁ་འདྲ་བོ་དེ་ཡོད་པ་རེད། དེ་ཚོ་ཐོག་ལ་དགོངས་པ་བཞེས་དགོས་ཀྱི་འདུག་རྒྱ་གར་གཞུང་དང་འབྲེལ་བ་ཆགས་པ་དང་ཨ་ནི་དེབ་སྐྱེལ་དང་འབྲེལ་བ་ཆགས་པ་དང་ཁྲིམས་དང་འབྲེལ་བ་ཆགས་པ་དང་དེ་ཚོའི་གནད་དོན་སྒང་ལ་ག་ཚོད་ཞིག་གསུང་དགོས་ཀྱི་འདུག་ང་རང་ཚོ་སྲུང་སྐྱོབ་བྱེད་དགོས་དེ་ངོ་མ་དེ་རིག་གཞུང་དེ་རེད། རིག་གཞུང་དེ་ད་ལྟ་སྲུང་སྐྱོབ་བྱེད་འགྲོ་བསྡད་ཡོད་རེད། ད་ད་ལྟའི་དུས་ཚོད་དེ་ལ་དེའི་འཕྲོད་བསྟེན་བཀའ་བློན་ལངས་བསྡད་མཁན་དེ་གིས་ག་རེ་ཞུ་གི་ཡོད་ཟེར་ན། གྲོས་ཚོགས་ནང་ལ་བཀའ་མོལ་བྱུང་བཞག་པ་ད་བརྒྱུད་རིམ་ཆ་ཚང་ཅིག་ཞུས་ཟིན་པ་ཡིན། དེ་ག་འདྲ་ཞིག་སླེབས་ཡོད་མེད། 2022་ལ་ཡ་ག་འདྲ་འགན་འཛིན་ལྷན་ཚོགས་ནང་སླེབས་ཡོད་མེད། དེ་ཚོ་ཆ་ཚང་ཅིག་ད་བསྐྱར་ལྡབ་བྱས་ནས་ཆོག་ས་ག་ཡོད་མ་རེད། གྲོས་ཚོགས་ར་བ་ད་ག་རང་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་རང་འཇགས་རེད། ང་དེ་སྲིད་སྐྱོང་རང་འཇགས་རེད། འཕྲོད་བསྟེན་བཀའ་བློན་རང་འཇགས་རེད། བཀའ་བློན་རྣམ་པ་ཚོ་རང་འཇགས་རེད། ཨ་ནི་དེ་ལ་ཡ་ཡང་བསྐྱར་བསྐྱར་ལྡབ་ཡང་ལྡབ་བྱས་བྱས་ང་ཚོ་དེ་བཤད་བྱས་ཆུ་དཀྲོག་བྱས་མར་ཐོན་ཡ་མེད་འགྲོ་ཅིག་ལ་ཡ་ཨ་ནི་ཐ་སྙད་བེད་སྤྱོད་བཏང་ན་དེ་འདྲ་གི་ཐོག་ནས་བོད་ནང་ལོགས་ལ་ཡ་བོད་མི་ཚོ་གི་བསམ་བློ་ལ་ག་འདྲ་ཅིག་ཡིན་ན་བསམ་བསམ་འདྲ་བོ་དེ་འདྲ་བཟོས་པ་ཡིན་ན་ང་ཚོ་དེ་གྲོས་ཚོགས་ཚོགས་པའི་དགོས་པ་རེ་བྱུང་གི་འདུག་མི་འདུག་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་དེ་འདི་རེད། ད་གང་ལྟར་བོད་ཀྱི་འགྲོ་ཕན་སྨན་རྩིས་ཁང་ཞེས་ནས་བཏགས་བཞག་ཡོད་པ་དང་བོད་ཀྱི་འགྲོ་ཕན་སྨན་རྩིས་ཁང་བཏགས་པ་ནང་བཞིན་བྱས་ནས་སྨན་དང་རྩིས་ཀྱི་ལས་ཀ་འདི་ཚོ་བོད་པའི་རིག་གཞུང་རྒྱུན་འཁྱོངས་ནས་ཡ་ཨ་ནི་ལས་དོན་བྱེད་སྒོ་དེ་ད་ལྟ་ཅིག་ཡག་ཐག་ཆོད་ཕྱིན་འགྲོ་བསྡད་ཡོད་ཞེས་ཞུ་ཡ་ཡིན། ཚིག་གཉིས་ཀྱི་དེ་ཡིན་དུས་ཚིག་རེ་རེ་ཁ་ནས་ཐོན་པའི་སྐབས་ལ་ཕན་གྱི་འདུག་གནོད་ཀྱི་འདུག་བསམ་བློ་བཏང་ཐུབ་ན་ཡག་པོ་མེད་འགྲོ་བསམ་པའི་དེ་དགོངས་ཚུལ་ཡིན། ད་ཞུ་ནོར་ལ། ད་དེ་ཏག་ཏག་འགྲོ་བསྡད་ཡོད། དྲི་བ་དྲིས་ལན་དེ་རིང་ཏག་ཏག་འགྲོ་བསྡད་ཡོད་ཟེར་ཞུ་བ་ཡིན། ད་དེ་ཚོ་དེ་མི་གཅིག་གི་དགོངས་ཚུལ་ལ་བརྟེན་ནས་སོ་སོའི་བསམ་ཚུལ་གསུངས་བསྡད་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། ད་དེ་ཡིན་དུས་ཁོ་བྱུང་རིམ་གྱི་གནས་སྟངས་ཚང་མ་ཤེས་ཀྱི་རེད། དེ་ཡིན་གྱི་ཤར་དུ་ཡོང་ཐབས་དེ་གསུང་དགོས་ཀྱི་མཐོང་གི་མི་འདུག་དེ་ཞུས་པ་ཡིན། ཐོག་མའི་དྲི་བ་དང་འབྲེལ་བ་ཡོད་པ་ཅིག་དགོས་ཀྱི་རེད་ཟེར་དེ་ཞུས་པ་ཡིན། དེ་ཤེས་བཞིན་དུ་ད་རུང་ཡོངས་རྫོགས་ལས་རིམ་རྣམ་གཞག་བསྟན་གནང་བསྡད་ན་དུས་ཚོད་ཀྱི་གྲོས་ཚོགས་ཀྱི་དུས་ཚོད་ཆུད་ཟོས་བཏང་དགོས་རེད་པ། ད་དེ་འདི་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་པ། དེ་འཕྲོས་དོན་དྲི་བ་བཞི་པ་གནང་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཀའོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་རྟགས་ཅན་གྱི་དྲི་བ་དང་འབྲེལ་བའི་ཐོག་ནས་དྲི་བ་གཉིས་ཡོད། གནད་དོན་དང་པོ་དེ་མ་ཞུ་སྔོན་ལ་ཡ་སོ་སོར་བཞུགས་སྒར་རྡ་རམ་ས་ཡོད་པའི་ཆ་ནས་གྲོས་ཚོགས་མ་ཚོགས་ཀྱི་ཉི་མ་12-13་གྱི་སྔོན་ལ་ཡ་སྨན་རྩིས་ཁང་གི་སྒོ་བྱང་ལ་བོད་ཟེར་དེ་ཡར་བཅུག་སོང་། དེ་རྒྱུ་རྐྱེན་དང་གནས་སྟངས་གང་ཡིན་མིན་ལ་མ་ལྟོས་པར་བོད་ཟེར་ཐ་སྙད་དེ་ཡར་འཁོད་དུས་སྒང་ལ་ཧ་ཅང་དགའ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཁ་སང་ཕྱི་ཟླ་9་པ་སྐབས་ལ་ཡ་དྲི་བ་བཏང་ཡ་གང་ག་དེ་བོད་ཟེར་དེ་བཀག་བཞག་ཟེར་དུས་དགོས་དོན་གཅིག་དེ་ཡིན། དེ་ཡིན་དུས་སྒང་ལ་དེ་ཡ་རྒྱུ་རྐྱེན་མང་པོ་གཅིག་གི་ཐོག་ནས་ཟེར་ཡོད་ཀྱི་རེད། བཅུག་པ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་བྱས། ད་ངས་འདི་ནང་ལོགས་རང་ལ་ཡ་དྲི་བ་དེ་ག་རེ་ཡིན་ཟེར་ན། འདི་བཀོད་བཞག་སྨན་རྩིས་ཁང་གི་མཚན་གཞུང་དུ་འགྲོ་ཕན་ཞེས་པའི་ཐ་སྙད་འདི་རྒྱལ་བ་ལྔ་པའི་སྐབས་ནས་ཡོད་བཞིན་པ་རྒྱུན་འཛིན་བྱས་པ་ཡིན་གསུངས་བཞག་ཡིན་ན་ལོ་60འི་རྗེས་ལ་ཡང་དམིགས་བསལ་རྒྱུན་འཛིན་བྱེད་དགོས་པའི་རྒྱུ་མཚན་དང་དགོས་པ་ག་རེ་ཡོད་ན། ད་ལྟ་ཆ་ལ་ཡ་ལོ་60་གི་རྗེས་ལ་ཡ་རྒྱལ་བ་ལྔ་པའི་གི་མཚན་དེ་བྱིན་རླབས་ཅན་ཡིན་པ་ཧ་གོ་བ་བྱས། རྒྱུན་འཛིན་བྱེད་དགོས་ཡ་དེ་དགོས་པ་དེ་རྒྱུ་མཚན་ག་རེ་ཡིན་ན་གསལ་བཤད་གནང་རོགས་གནང་ཟེར་ནས། དྲི་བ་གཅིག་དེ་ཡིན། དྲི་བ་འདིའི་ནང་ལོགས་ལ་ཡ་གཅིག་དེ་འདི་འདྲས་ཅིག་བཀོད་འདུག་དེ་ཚོ་ང་གི་མཐོང་ཚུལ་རེད་ད། ད་ག་ཟེ་ཅིག་ཚེ་པའི་ཞྭ་མོ་གཡུག་པ་འདྲ་པོ་ཅིག་མཐོང་འདུག་གི་འདུག་གང་ཡིན་ཞེ་ན། བོད་གཞུང་སྨན་རྩིས་ཁང་དང་བོད་ཀྱི་སྨན་རྩིས་ཁང་། སྨན་རྩིས་ཁང་སོགས་ཐ་སྙད་གཅིག་གྱུར་མེད་པའི་ཐོག་ནས་འགྲོ་ཕན་སྨན་རྩིས་བཏགས་ཡིན་འདུག་འདུག་གསུང་གི་འདུག་བ། བོད་ཀྱི་སྨན་རྩིས་ཁང་དེ་ང་ཚོ་ཐོག་མར་རྒྱ་གར་ལ་སླེབས་དུས་ནས་འདུག 2011་ལོ་ལ་བོད་གཞུང་དེ་ད་ལྟ་ང་ཚོ་སྒྲིག་འཛུགས་ལ་བསྒྱུར་འགྲོ་དུས་སྒང་ལ་བོད་ཀྱི་སྨན་རྩིས་ཁང་བྲིས་སོང་བ། དེ་ཚོ་ཐ་སྙད་གཅིག་གྱུར་པའི་མ་རེད། བཅའ་ཁྲིམས་རིམ་པ་ལ་མར་འགྱུར་བ་འགྲོ་ནས་ལོ་རྒྱུས་གཅིག་ང་ཚོ་འགྲོ་ཕན་འགྲོ་ཡ་དེ་སྨན་རྩིས་ཁང་ལ་ཐ་སྙད་གཅིག་གྱུར་མི་འདུག་ཟེར་ནས་དེ་འདྲ་གཡོ་ཐབས་བྱས་འདུག་པ་ཡིན་ན། ཏག་ཏག་བསྡད་ཀྱི་མི་འདུག་བ་ཟེར། དེ་ངའི་དྲི་བ་མེད། མཁྱེན་རྒྱ་ཡོད་མཁན་གང་ག་གིས་གཟིགས་ཐུབ་ཀྱི་རེད་བ། དེ་ཚོ་ཐ་སྙད་གཅིག་མཚུངས་མེད་དུ་མ་རེད། དགག་བཞག་དགོས་པའི་དབང་གིས་བཅའ་ཁྲིམས་ལ་འགྱུར་བ་གཏོང་གི་གཏོང་གི་འགྲོ་རྒྱུ་གཅིག་རེད། དྲི་བ་རང་གནང་རོགས། ད་ངའི་དྲི་བ་མཐའ་མ་དེ་ཡང་འདི་ལས་དེ་འདྲ་ཅིག་གསུངས་བཞག་དགའ་ལྡན་ཕོ་བྲང་ཡིག་ཚང་གིས་ཀྱང་རྟགས་དང་རྟེན་འབྲེལ་གྱི་ཆ་ནས་མིང་བསྒྱུར་གནང་ཡོད་པས་ཟེར་ནས་དགོངས་འཆར་ཕེབས་པ་རེད། ལོ་60་གི་རྗེས་ལ་ཡང་རྟགས་དང་རྟེན་འབྲེལ་ག་རེ་ཟེར་ཡོད་རེད། དགའ་ལྡན་ཕོ་བྲང་གི་ཡིག་ཚང་གི་ཐོག་ནས་འགྲོ་ཕན་བརྒྱབ་པ་ཡིན་ན། རྟགས་ག་རེ་བརྩི་ཡོད་རེད། རྟེན་འབྲེལ་ག་རེ་བརྩི་ཡོད་རེད། དེ་ཁ་གསལ་པོ་དགོས་ཀྱི་འདུག་མ་གཏོགས་ཕྱི་ཚུལ་ལ་ཨེ་འདྲས་བྱས་ནས་མིང་བེད་སྤྱོད་འགྲོ་བཞག་ན་དཀའ་ལས་ཁག་པོ་འདུག་དེ་བྱས་དུས་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་རྟགས་དང་རྟེན་འབྲེལ་ཅིག་གཟིགས་ཡོད་ས་རེད། གནང་ཡིན་གནང་ཐུབ་ཡོད་མེད་མི་ཤེས། རྟགས་ག་རེ་རེད། རྟེན་འབྲེལ་ག་རེ་རེད། འདི་ལ་ཁ་གསལ་པོ་བཟོ་ཐུབ་པ་ཡིན་ན་ནི་ང་ཚོ་དྲི་བ་མེད་ཡ་ཆགས་ཀྱི་རེད་ཟེར། འོ་དེ་ཞུ་ཡ་ཡིན། ཁ་གསལ་པོ་དགོས་ཀྱི་ཡོད། མེད་ན་ཡོང་རྒྱུ་གླེང་གི། ད་ནི་སོ་ཤོག་ད་འོ་ན་ཞེ་ན་ད་གིན་གོང་དུ་ཞུས་བཞག་པའི་ལན་ད་ག་རང་གི་མཐུད་ཡ་སོ་རེ་ཅིག་རེད། འདི་སྒང་ལ་ཡ་འགྲེལ་བཤད་འཕར་མ་བརྒྱབ། དྲི་བ་འཕར་མ་བཏང་། དྲི་བ་དྲི་སྟངས་ཀྱི་ཚིག་དང་དོན་དེ་ཚོ་ལ་ལྟ་ནས་ཨ་ནི་ལན་རྒྱབ་སྟངས་གཅིག་གི་ཐོག་ནས་སྤྱི་ཚོགས་ནང་ལོགས་རེད། ལྷག་པར་དུ་བོད་ནང་ལོགས་ཨ་ནི་ཕྱི་ལོགས་ནས་རྒྱ་གར་ལྟ་བསྡད་ཡོད་ནའི་རེད། རྒྱ་གར་གཞུང་གི་ལྟ་བསྡད་ཡོད་ནའི་རེད། རྒྱ་ནག་གཞུང་གི་ལྟ་བསྡད་ཡོད་ནའི་རེད། དེའི་ནང་ལོགས་ནས་ང་ཚོ་གྲོས་ཚོགས་འདི་ནང་ལ་སྐད་ཆ་བཤད་བཞག་པ་འདི་ཚོ་མ་འོངས་པ་རྒྱལ་སྤྱིའི་སྤྱི་ཚོགས་ནང་བེད་སྤྱོད་བཏང་མ་སྲིད་པ་དེ་འདྲ་གང་ཡང་མ་རེད། ང་ཚོ་ང་རང་ཚོ་གི་གནས་སྟངས་ཀྱི་ཐོག་ནས་གྲོས་ཚོགས་འདི་ནང་ལ་སྐད་ཆ་ག་རེ་བཤད་པ་དེ་གཅིག་ལ་གཏུག་ཆོག་མ་རེད། གཉིས་གཏུག་ཆོག་མ་རེད། ཆ་རྐྱེན་དེ་ཡོད་དེ། ཡིན་ནའི་རྒྱལ་སྤྱིའི་ཁྲིམས་དང་གཞན་པ་གི་ཐོག་ནས་ང་ཚོ་འཁྱེར་དགོས་ཡ་གནས་སྟངས་ཆགས་ཀྱི་རེད་བ། ཨ་ནི་གྲོས་ཚོགས་འདི་ལ་ཡ་འགན་དབང་ཡོད་པའི་གི་གནས་སྟངས་ཤིག་གི་འོག་ནས་དེའི་ནང་ལོགས་ལ་བཀའ་མོལ་ག་རེ་གསུངས་པ་ཡིན་ནའི་དེ་ཚོ་གི་དཔང་རྟགས་ཀྱི་རིགས་ལ་འགྱུར་མ་སྲིད་པ་དེ་ལས་སླ་གང་ཡང་མ་རེད་ཟེར་ནས་དེ་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ད་གིན་ངས་གོང་དུ་ཞུས་པ་ཡིན། ད་ད་ལྟ་དེ་ལ་ཡ་མར་ལུང་དྲངས་བཞག་པ་དེ་དེ་ནས་མར་བཀོད་བཞག་པ་དེ་ག་དེ་དྲི་བ་ནང་ལ་དེབ་ག་རེ་ག་རེ་ནང་བྲིས་ཡོད་རེད་ཟེར་ནས་དེ་གསུངས་ཡོད་རེད། ད་དེབ་དེ་འདྲ་དེ་འདྲ་ཞིག་ནང་རྩོམ་པ་པོ་དེ་འདྲ་དེ་འདྲ་ཅིག་གིས་དེ་འདྲ་དེ་འདྲ་བྲིས་བཞག་ཟེར་ནས་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཡ་མཚན་བྱང་ཡོད་པ་དེ་མར་མེད་པ་བཟོས་པ་དང་དེ་ཚོ་སྐད་ཆ་གང་ཡང་མ་རེད། དེབ་མི་འདྲ་མི་འདྲ་ནང་བྲིས་ཐག་འདུག་འདུག་ཟེར་ནས་བྲིས་བཞག་འགྲོ་ཕན་ཟེར་ཡ་དེ་ཐ་སྙད་དེ་འདུག་འདུག་ཟེར་ནས་ཐེབས་བཞག་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་བྱུང་རབས་ཀྱི་སྐད་ཆ་རེད། དེ་སྔོན་མ་ཡོད་ཅེས་པ་དེ་ད་ལྟ་མེད་པ་ག་རེ་བྱས་ནས་བཟོས་རེད། སྔོན་མ་མེད་པ་ཅིག་ད་ལྟ་ཡོད་པ་ག་རེ་བྱས་ནས་བཟོས་རེད་ཟེར་ན། ཁོ་ལོ་རྒྱུས་ཟེར་མཁན་དེ་བྱུང་རབས་ཟེར་མཁན་ནང་ལ་ཡང་འགྱུར་བ་དེ་འགྲོ་གི་ཡོད་རེད། དེ་གང་དེ་ལ་ཡང་དྲི་བ་གི་ངོ་གདོང་བལྟས་ནས་ད་ལྟ་འདི་ནང་ལ་བཀོད་བཞག་པ་རེད་མ་གཏོགས་ཅིག་གིས་ང་ཚོས་འདི་བྲིས་པའི་རྒྱུ་མཚན་ལ་བལྟས་ནས་འདི་འགྲུབ་ཀྱི་ཡོད་འདི་འགྲུབ་ཀྱི་མེད་ཟེར་ཡ་སྐད་ཆ་དེ་འདྲ་གང་ཡང་མ་རེད་ཟེར་ནས་དེ་ཅིག་ཞུ་གི་ཡོད། ད་ལྟ་དྲི་བ་གཉིས་པ་དེ་ཁ་ཚ་ཅིག་འཕྲོས་དོན་དྲི་བ་གཉིས་པ་དེ་ལ་ཡང་ད་ངས་དེ་ལན་ཞུ་མ་དགོས་ན་ག་རེ་ཟེར་ན་དེ་གྲོས་ཚོགས་ད་ག་རང་ནང་ཞུས་ཟིན་པ་ཡིན། ད་དུས་ཚེས་གྲངས་ག་འདྲ་ཅིག་ལ་ཡ་ཆ་འཕྲིན་ག་འདྲ་ཅིག་འབྱོར་ཡོད་རེད། དེ་ནང་ལ་ཐ་སྙད་ག་རེ་བེད་སྤྱོད་བཏང་ཡོད་རེད། ཨ་ནི་སྐབས་དེ་དུས་འགན་འཛིན་ལྷན་ཚོགས་ནང་ཚོགས་བྱས། ཕོ་བྲང་གི་མཚན་གསོལ་གནང་བཞིན་ཡོད། འདི་ལ་ཡ་རྟགས་དང་རྟེན་འབྲེལ་ད་དེ་འདྲ་ཅིག་གི་ཐོག་ནས་ལྟ་གི་ཡོད་རེད། སྐུ་མདུན་གྱི་མཚན་གསོལ་གནང་བཞག་པ་ཡིན་པ་རྒྱུ་མཚན་བརྟེན་ནས་རྟགས་དང་རྟེན་འབྲེལ་ལྟ་གི་ཡོད་རེད་མ་གཏོགས་ཅིག་གཞན་པ་མངོན་སུམ་གྱི་སྟོན་ཡ་དེ་འདྲ་གང་ཡང་ཡོད་མ་རེད། ཅིག་ང་ཚོ་ནམ་རྒྱུན་བཤད་སྲོལ་ཁོ་རང་ཡོད་རེད་པ། རྟགས་དང་རྟེན་འབྲེལ་བྱས་ཚོ་དེ་དེའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་ད་གཞན་པ་གང་བཤད་ཀྱི་ཡོད་མ་རེད། ད་དུང་འདི་སྒང་མ་ཕྱིན་པ་ཡིན་ན་ཡང་ཡང་བསྐྱར་དེ་རེད་པས་མ་རེད་པས་ཟེར་ནས་དྲི་བ་མང་པོ་བཏང་བསྡད་པ་ཡིན་ན་དགོས་པ་འདུག་པས་ཟེར་ནས་ཞུ་གི་ཡོད། ད་དོན་དག་ག་རེ་བབས་དགོས་ཟེར་ན་གྲུབ་འབྲས་དེ་བབས་དགོས་ཡོད་རེད་པ། གྲུབ་འབྲས་དེ་བོད་ཀྱི་འགྲོ་ཕན་སྨན་རྩིས་ཁང་ཟེར་ནས་བཟོས་ཚར་བ་ཡིན། དེ་ཞུས་ཟིན་པའི་རྗེས་ལ་ད་དུང་ཡང་བསྐྱར་འདི་སྒང་ལ་ཡ་སྐད་ཆ་རྙོག་དྲ་གཏིང་སློང་བྱས་པ་ཡིན་ན་ཕན་ཐོགས་འདུག་པས་ཟེར་ནས་འདི་ཞུ་གི་ཡོད། འདི་རྗེས་ལ་ཡ་ད་དྲི་བ་ཡང་བསྐྱར་ཕེབས་པ་རེ་བ་བྱས་པ་ཡིན་ན་ད་གིན་གོང་དུ་ཞུས་པ་ད་རང་བསྐྱར་ལྡབ་ཞུ་ཡ་མ་གཏོགས་ཅིག་ལན་གཞན་པ་གསར་པ་གང་ཡང་ཞུ་ཡ་མེད་ཟེར་ཞུ་གི་ཡོད། འཕྲོས་དོན་དྲི་བ་ལྔ་པ་གནང་མཁན་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཕྲོས་དོན་དྲི་བ་ཞུ་རྒྱུ་ལ། ང་རང་ཚོ་གི་ཁྲིམས་ཡིག་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་གི་ཨ་ནི་ཆེས་མཐོའི་སྨན་པའི་ལྷན་ཚོགས་ཁྲིམས་ཡིག་དེ་ཟུར་ལ་བཞག་བྱས་ནས། འགན་འཛིན་ལྷན་ཚོགས་ཀྱིས་འདི་མི་ཡར་བརྗེ་པོ་བྱས་མར་བརྗེ་པོ་བྱས་ནས་གཅིག་གི་ཅི་བསམ་བསམ་འདྲ་བོ་གང་བསམ་བསམ་འདྲ་བོ་བྱས་བསྡད་པ་དང་། ལས་ཤོག་ཚང་མ་འགྱུར་བ་བཏང་བསྡད་པ་དེ། འདི་མ་འོངས་པ་ལ་ཡ་སྤྱི་བཏང་འགན་འཛིན་ལྷན་ཚོགས་ལ་དབང་ཆ་དེ་ཡོད་ཀྱི་རེད་དེ། མ་འོངས་པ་ལ་འདི་མིག་ལྟོས་ངན་པ་ཅིག་མ་རེད་པས། སྤྱི་འཐུས་ལྷན་ཚོགས་ཀྱིས་འདི་འདྲ་བཟོས་བཞག་པའི་གི་ད་དུང་ཁྲིམས་ཡིག་ཁ་ཤས་ཡོད་རེད། འདི་ཚོ་གི་ཆེ་མཐོང་དང་རིན་ཐང་དེ་ང་ཚོ་ན་དགོས་མ་རེད་པས། འགན་འཛིན་ལྷན་ཚོགས་ཀྱིས་འདི་འདྲ་གང་བྱུང་བྱུང་གང་བསམ་བསམ་དེ་འདྲ་བཀའ་འཁྲོལ་དང་དགོས་མཁོ་གང་ཡང་མེད་པ་འདི་འདྲ་གང་བསམ་བསམ་བྱས་བསྡད་པ་དེ་གི་ང་ཚོ་ཁྲིམས་ཡིག་བཟོ་བ་དེ་ལ་ཏག་ཏག་ཅིག་བརྩི་བཀུར་དང་ང་ཚོ་ཁྲིམས་ཡིག་བཟོ་བ་དེ་གི་དགོས་དོན་དང་ཏག་ཏག་ཅིག་འཐུས་པ་ཐུབ་ཡོད་རེད་པས་ཟེར་དེ་བཀའ་འདྲི་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ལན་ཞུས་ཚར་བ་ཡིན། ཟིན་པ་ཡིན། འཕྲོས་དོན་དྲི་བ་དྲུག་པ་གནང་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། ཚོགས་གཙོ་མཆོག་བོད་གཞུང་དེ་བོད་མིའི་སྒྲིག་འཛུགས་ལ་བསྒྱུར། བོད་མིའི་སྒྲིག་འཛུགས་ཆགས་པ་རེད། ཨ་ནི་བོད་གཞུང་སྨན་རྩིས་ཁང་དེ་བོད་ཀྱི་སྨན་རྩིས་ཁང་ཆགས། བོད་ཀྱི་སྨན་རྩིས་ཁང་དེ་ད་འགྲོ་ཕན་སྨན་རྩིས་ཁང་གི་གནས་སྟངས་ཀྱི་ཆགས་ཡོང་དུས་བྱུང་རིམ་དེ་ཚོ་ལ་བསམ་བློ་བཏང་དུས་སེམས་པ་སྐྱིད་པོ་ཅིག་ད་གང་ཡང་མི་འདུག་ཡིན་ན་ཡང་དྲི་བ་གཅིག་མ་ཞུས་རང་ཞུས་ཆགས་བསྡད་ཀྱི་འདུག་དགའ་ལྡན་ཕོ་བྲང་ཡིག་ཚང་གི་རྟགས་རྟེན་གྱི་ཆ་ནས་ཟེར། རྟགས་རྟེན་དེ་རྟགས་དང་རྟེན་འབྲེལ་ཟེར་དེ་རེད་ཤག་བོད་དེ་མར་བཀུག་དུས་རྟགས་དང་རྟེན་འབྲེལ་ག་རེ་ཡོད་རེད། དེ་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཡོང་མཁན་དེ་ཚོ་རྟགས་དང་རྟེན་འབྲེལ་ག་རེ་བརྩིས་པ་རེད། ང་ཚོ་གོང་དུ་སྐར་རྟགས་ཅན་གྱི་དྲི་བ་གནང་མཁན་དྲི་བ་ནང་ལ་གསལ་བསྡད་པ་ནང་བཞིན་བཅའ་ཁྲིམས་ཀྱི་ནང་ལོགས་ཀྱི་ཁྲིམས་སྒྲིག་གཞིའི་ནང་ལོགས་གསལ་ཁ་ཡོད་བསྡད་མཁན་གྱི་ཨ་ནི་དེ་ཚོ་ཐམས་ཅད་ལ་ལྟོས་མེད་བྱས་ནས་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཟེར་དེ་ཚོ་བཅའ་ཁྲིམས་རིན་པོ་ཆེ་གི་སྒང་ལ་ཡོད་རེད། འོག་ལ་ཡོད་རེད། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་མཚན་གནང་རེད་ཟེར་བྱིན་རླབས་ཆེན་པོ་རེད་ཟེར་དེ་དེ་རེད་མི་འདུག་བ། རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་བ་ཡིན་ན་ང་ཚོ་ཁོ་རང་ཞུ་བའི་གཙུག་ཏུ་བཀུར་ནས་ང་ཚོ་གི་སྤྱི་མོས་ཀྱི་བཏང་ཆོག་ཡག་གི་དེ་འདྲ་གི་གྲོས་ཚོགས་ཀྱི་ལམ་ལུགས་བཟང་པོ་ཅིག་ཡོད་རེད། ཡིན་ན་ཡང་དེ་རེད་མི་འདུག་རྒྱལ་དབང་ལྔ་པ་གི་སྐབས་སུ་ལུང་ཅིག་དྲངས་འདུག་བ། རྒྱལ་དབང་ལྔ་པ་གི་སྐབས་སུ་བྱིན་རླབས་ཆེན་པོ་རྟགས་རྟེན་འབྲེལ་དེ་ཚོ་སྲུང་བརྩི་གནང་གི་ཡོད་ན་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཡ་དེ་རྒྱལ་དབང་ལྔ་པ་ཆེན་པོ་གིས་བཙུགས་བཞག་རྒྱུ་རེད། དེ་ཚོ་དངོས་གནས་རྟགས་རྟེན་འབྲེལ་ཆེན་པོ་ཡིན་རྒྱུ་རེད། དེ་ཚོ་ཡང་དགོངས་པ་བཞེས་དགོས་ཡ་རེད་འདུག་ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་གི་དེ་བཀའ་དེ་ག་འདྲས་སེ་གནང་བ་རེད། འདིའི་ནང་ལ་རྟགས་རྟེན་འབྲེལ་ག་འདྲས་སེ་བརྩིས་ཡོད་ན་དེ་ལན་གྱི་གནང་རོགས་གྱིས་ཞུ་ཡ་ཡིན། ང་ཚོ་ཆོག་འདི་ལན་དེ་ཞུས་ཟིན་པ་ཡིན། ད་ད་ལྟ་དོན་དག་དེ་བཅའ་ཁྲིམས་རིན་པོ་ཆེ་ཕར་བཞག་བྱས་འདི་སྒྲིག་འཛུགས་གལ་ཆེ་བ་རེད། གལ་ཆེ་ལྷན་ཚོགས་གལ་ཆེ་བ་རེད། དེ་གསུངས་འདུག་མཐའ་མ་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡོད་རེད་ཟེར་ནས་དེ་གསལ་པོ་ཞིག་ཞུས་ཟིན་པ་ཡིན། ག་ཚོད་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡོད། ད་ད་ལྟ་བར་དུ་འདི་མིང་བསྒྱུར་བྱས་པ་དེ་གི་གྲོས་ཚོགས་ནང་ལ་འགྲོ་མ་ཐུབ་པའི་བརྒྱུད་རིམ་ཆ་ཚང་ཅིག་ཚེས་གྲངས་རེ་རེ་རེ་བྱས་འདི་ནང་བཀོད་བཞག་ཡོད། ལན་འདི་ནང་ལོགས་ལ། ད་དེ་གོ་བརྡ་འཕྲོད་ཀྱི་མེད་པ་ཡིན་ན་ད་གྲོས་ཚོགས་ནང་ལན་ག་རེ་རྒྱག་དགོས་རེད། དེ་ལ་ཧ་ཞིག་གང་ཞུ་ཡ་མེད་ཞེས་ཞུ་བ་ཡིན། ད་གིན་མེད། འཕྲོས་དོན་སྤྱི་འཐུས་ཨ་ཀྲོང་རིན་ཆེན། དགེ་བཤེས་ཨ་ཀྲོང་རིན་ཆེན་རྒྱ་མཚོ་ལགས་ལས་རིམ་རྣམ་རྒྱལ་གསུངས་ན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་གི་ད་ལྟ་ངའི་སྐར་རྟགས་ཅན་གྱི་དྲི་བ་སླེབས་དགོས་ཡ་རྒྱུ་མཚན་དེ། ཨ་ནི་བོད་ནང་གི་མི་གཅིག་གསུང་གཅིག་གིས་བཤད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྐར་རྟགས་ཅན་གྱི་དྲི་བ་སླེབས་རེད་ལབ་གི་འདུག་དེ་ཁུངས་སྐྱེལ་དང་ར་སྤྲོད་བྱེད་དགོས་ཡོད་ད། དེ་ག་དེ་འདྲ་སྐད་ཆ་བཤད་ནས་ཏག་ཏག་བསྡད་གི་མེད། ངས་འདི་དྲི་བ་ག་དུས་བཏང་འདུག་འདི་ཏ་རིག་ཚེས་གྲངས་བྱས་པ་ནི་ར་གསལ་བོ་བྱས་ནས་ཁུག་ཏུ་ཡོད་རེད། ཨ་ནི་བོད་ཀྱི་མི་གཅིག་གིས་ག་རེ་བཤད་པ་ངས་ཧ་མི་གོ། བྱས་ཙང་དེ་འདྲའི་བྱས་ནས་ཁུངས་སྐྱེལ་ར་སྤྲོད་མེད་ཀྱང་ང་ཚོ་འཁྲུག་ཆ་ཐེབས་ཡག་གི་གྲོས་ཚོགས་ནང་སྐད་ཆ་དེ་འདྲ་བཤད་ཡོང་ན་དེ་ཏག་ཏག་བསྡད་གི་མ་རེད། དེ་ཁུངས་སྐྱེལ་ར་སྤྲོད་བྱེད་དགོས་ཟེར་དེ་ཞུ་ཡ་ཡིན། ད་ནི་ཚོགས་ཤོག་ད་ལན་ཆ་ཚང་ཅིག་ཞུས་ཟིན་པ་ཡིན། ད་ཨ་ཡུ་ཤི་ནང་ལ་ཡ་བོད་སྨན་དེ་ག་དུས་ཡ་ཚུད་ཡོད་མེད་དེ་ཚང་མ་མཁྱེན་གྱི་ཡོད། གྲོས་ཚོགས་དེ་ནང་ལ་གླེང་སློང་མང་པོ་ཞིག་བྱས་ཚར་རེད། ད་རེས་ང་ཚོ་དེ་འཛིན་གྲྭ་གསར་པ་ཅིག་ཚོགས་ཀྱི་ཡོད་མ་རེད་བ། དེ་ནང་ཆ་ཚང་ཅིག་མཁྱེན་གྱི་ཡོད་ཀྱི་རེད་ཡ། ད་ཨ་ཡུ་ཤི་དང་འབྲེལ་བ་ཡོད་རེད་མ་རེད་ཞེས་སྐད་ཆ་འདི་ཨ་ཡུ་ཤི་གི་འོག་ལ་དེབ་སྐྱེལ་བྱས་ནས་ད་ལྟ་སྨན་རྩིས་ཁང་དབུས་ཀྱི་སྨན་གྱི་འཛིན་གྲྭ་ཚོགས་ཡ་དེ་གའི་ཆ་ཚང་ཅིག་ཨ་ཡུ་ཤི་གི་བཀའ་འཁྲོལ་དགོས་པ་ནི་དེང་སང་ཡིག་ཚད་དེ་ཡང་ནིཊ་ཡིག་ཚད་བཏང་ནས་རྒྱལ་ཡོངས་ཡིག་ཚད་བཏང་ནས་མ་གཏོགས་ཅིག་ཚུད་ཡ་མེད་པ་དང་ཕྲུ་གུ་ཚོ་ཡིན་ནའི་སོ་སོ་སོ་འདོད་པ་གཞིར་བཟུང་བྱས་ནས་ང་ལ་དེ་ནང་འགྲོ་གི་ཡིན་ལབ་ས་གང་ཡོད་མ་རེད། ད་ག་གཞུང་རྒྱལ་ཡོངས་ཡིག་ཚད་བཏང་བྱས་ཆ་བགོས་བྱས་བྱས་འདུག་སྟངས་གནས་སྟངས་ཅིག་གང་འགྲོ་བསྡད་ཡོད་རེད། ད་ནང་བཞིན་གྱི་སྦེང་ལོར་སྨན་རྩིས་ཁང་ཡིན་པ་ཡིན་ནའི་ད་མཐོ་སློབ་གཉིས་ཀྱི་ངོ་ཐོག་ནས་ད་ལྟ་སློབ་སྦྱོང་འདུག་བྱས་ནས་ཨ་ཡུ་ཤི་གི་ངོས་འཛིན་གྱི་ཐོག་ནས་འགྲོ་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། ཨ་ནི་དེབ་སྐྱེལ་བྱས་བཞག་པ་དེ་ནང་ལོགས་ལ་Tibetan Medical and Astrological Institute ཟེར་ཡ་དེ་ཨིན་ཇི་གི་དེ་གང་ཡང་འགྱུར་བ་ཡོད་མ་རེད། ད་བོད་ཡིག་ནང་ལོགས་ལ་ཡང་ང་ཚོ་ད་ལྟ་འགྲོ་ཕན་སྨན་རྩིས་ཁང་ཟེར་ཡ་དང་དེ་འདྲའི་གི་ད་བོད་ཟེར་ཡ་ཚུད་འདུག་མི་འདུག་ཟེར་ཡ་ད་ངས་དེ་ཞིག་ལོང་ཤག་འདི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ཟེར་ནས་ད་འགྲོ་ཕན་དེ་ང་ཚོ་རྒྱན་ལ་བརྒྱབ་བྱས་བོད་ཀྱི་སྨན་རྩིས་ཁང་ཟེར་ནས་འདུག་ད་ལྟ་ཐ་སྙད་དེ་འདུག་ཟེར་ནས་བེད་སྤྱོད་བཏང་བསྡད་ཡོད་ཞེས་ཞུ་ཡ་ཡིན། དགོངས་འགལ་མེད་པ་ཞུ། འཕྲོས་དོན་དྲི་བ་བརྒྱད་པ་གནང་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཅི་གོང་དུ་བཀའ་ལན་གནང་མཁན་གྱིས་གནང་བ་དང་ཨ་ནི་ད་ལྟ་གནས་སྟངས་དེ་ལ་བསྟུན་ནས་ངས་འཕྲོས་དོན་དྲི་བ་ཞུ་གི་ཡོད། གཅིག་རེད་ན་ལན་བརྒྱབ་ཚར་ཡིན་གསུང་མདོག་ཁ་པོ་རེད། ད་ད་ལྟ་ཡང་དྲི་བ་དེ་འཁྲུག་པོ་འདྲ་བོ་ཞིག་ཆགས་ཚར་དུས། བརྒྱུད་རིམ་གཅིག་གསུངས་པ་རེད། འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་ག་དུས་གནང་བ་དང་ཨ་ནི་གྲོས་ཚོགས་ལ་ཕུལ་ཡག་གི་འཆར་གཞི་མང་པོ་བསྒྲིགས་པ་རེད་ཡིན་གསུང་ཡག་དང་ད་ད་ལྟ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ལ་བརྗོད་བཞག་ཡོད། འགྱུར་བ་ཚང་མ་བཏང་ཚར་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གཅིག་ལྕོགས་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་རྒྱུན་ལས་ཅིག་ཆགས་བསྡད་ཀྱི་འདུག་རྒྱུན་ལས་ཡིན་པ་ན་ཚོགས་གཙོ་ཡིན་ན་དགོངས་འགལ་མེད་པ་ཞུ། དེ་འདྲ་ཆགས་བསྡད་ཀྱི་ཡོད་དུས། གྲོས་ཚོགས་ནང་ལོགས་ལ། མིང་བྱང་དབུས་དང་ཡན་ལག་ཚང་མ་ལ་འགྱུར་བ་བཏང་ཚར་ཡིན་མ་གསུངས་སྔོན་ལ་གཏན་འཁེལ་གནང་ཡ་འདི་གལ་ཆེན་པོ་གཟིགས་ཀྱི་ཡོད་ན་མེད་ན། འདི་ང་ཚོས་གྲོས་ཚོགས་ངོས་ནས་གྲོས་ཚོགས་ལ་ཡ་སྣང་མེད་བཏང་བ་ཅིག་དང་ང་ཚོ་ལ་གལ་ཆེན་པོ་ངོས་འཛིན་མ་བྱས་པ་ཅིག་ལ་བྱེད་ཀྱི་ཡོད། ངོས་འཛིན་བྱས་ན་འགྲིག་གི་ཡོད་ན་མེད་ན་ཞེས་བཀའ་འདྲི་ཞུ་ཡ་ཡིན། ཞུ་ན། དེ་སྤྱི་འཐུས་དཀོན་མཆོག་ཡིན་པ་ལ་ལས་རིམ་རྣམ་གཞག་གསུངས་ན། ད་དུས་ཚོད་ཆུད་ཟོས་རང་རེད། ད་དུས་ཚོད་དེ། དཔལ་ལྡན་ཚོགས་གཙོ་མཆོག་ཁོང་ལས་རིམ་རྣམ་གཞག་བཏང་ནས་ཀྱི་གང་ཟག་སྤྱི་འཐུས་དེ་ལ་ཏོག་ཙམ་གཟབ་གཟབ་བྱེད་རོགས་བྱེད། གྲོས་ཚོགས་ཡག་པོ་འགྲོ་དུས་དེ་ཁ་སང་སྔོན་མ་ལས་རིམ་རྣམ་གཞག་ཅིག་གྲོས་ཚོགས་མེད་པ་བཟོ་ཤོག་ཟེར་དེ་གི་ད་ད་ལྟ་ཡང་གྲོས་ཚོགས་ཡག་པོ་འགྲོ་དུས་དེ་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་ཟེར་དེ་ཉེན་ཁ་བཟོ་གི་འདུག་ཞུ་ཡ་ཡིན། ད་ལྟ་ལན་ག་ཚོད་ཕུལ་ནས་ལ་ཐ་མ་ད་གནས་སྟངས་ཅིག་ཡོང་ས་རེད། ད་དེ་སྤྱི་འཐུས་སྒེར་སོ་སོའི་དགོངས་པ་རེད་བ། གང་ལྟར། གྲོས་ཚོགས་ལ་བརྩི་འཇོག་བྱེད་ཀྱི་ཡོད་རེད་ཡོད་མ་རེད་བཤད། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་བཙུགས་ནས་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དང་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་གི་བར་ལ་ཡ་གནས་ཚུལ་དེ་བྱུང་ཡོད་མ་རེད། ལས་ཀ་བྱེད་སྟངས་ཅིག་བྱས་ནས་ཕྱིན་པ་རེད། ད་ད་ལྟ་སྨན་རྩིས་ཁང་གི་སྒྲིག་འཛུགས་ཅིག་གི་སྒོ་བྱང་དང་འབྲེལ་བའི་ཐོག་ནས་གནས་ཚུལ་ཆེན་པོ་ཞིག་བཟོ་ཡོང་གི་རེད། དེ་བཟོ་ཡོང་དུས་ཙམ་པ་ལ་ད་འདི་གི་ལས་ཀ་བྱེད་སྟངས་ཁོ་རང་ལ་ཡ་ཁྱད་པར་མང་པོ་ཡོང་གི་རེད། ད་ཡང་མིན་ན་མ་འོངས་པ་གལ་ཏེ་ལྷན་ཚོགས་ག་འདྲ་ཅིག་ཡིན་པ་ཡིན་ནའི། འདི་གི་ཐག་གཅོད་མ་བྱེད་སྔོན་ནས་གྲོས་ཚོགས་ལ་བཀའ་འཁྲོལ་ཞུ་དགོས་འདུག་གྲོས་ཚོགས་ལ་བཀའ་འཁྲོལ་ཞུ་དགོས་རེད་ཟེར་ནས། དེ་འདྲ་ཅིག་གང་འགྲོ་དགོས་རེད་པས། དེ་འདྲ་ཅིག་འགྲོ་བ་ཡིན་ན་རྒྱ་གར་གཞུང་ལ་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་དེ་ཚོ་གི་ལས་ཀ་བྱེད་སྟངས་ཚོ་རྒྱ་གར་གཞུང་གི་ཡིད་ཆེས་མེད་ཕྱིན་ཆད་ང་ཚོ་ལས་ཀ་བྱེད་ཐུབ་ཀྱི་ཐུབ་ཀྱི་མ་རེད། དེ་ཚོ་ལ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་དོ། ང་ཚོ་ད་ལྟ་བཙན་བྱོལ་བའི་གཞུང་ཅིག་རེད། རེད་བ། དེ་འདྲ་ཅིག་གི་གནས་སྟངས་ཅིག་འོག་ནས་ད་རྒྱ་གར་གཞུང་གིས་སྐབས་རེ་སྐབས་རེ་ང་ཚོ་མ་མཐུན་པ་དེ་འདྲ་ཡོང་གི་ཡོད་པ་ཡིན་ན་མི་གཅིག་དང་མི་གཅིག་གསུམ་ཅིག་འགྲོ་གི་ཡོད་རེད་བ། རེད་བ། དེ་ཚང་མ་ལ་ང་ཚོ་མཁྱེན་པའི་ཐོག་ནས་བཀའ་མོལ་གནང་བ་ཡིན་ན་ཨ་ནི་ང་ཚོ་ལས་ཀ་བྱེད་སྟངས་ཐོག་ལ་ཡིན་ནའི་བར་ཆད་མེད་པ་དང་གྲོས་ཚོགས་ལ་ཆེ་མཐོང་དང་ལྡན་པའི་ཐོག་ནས་ད་ལན་འདི་ནང་ལ་གསལ་པོ་ཞེ་པོ་ཅིག་ཞུས་ཡོད། གྲོས་ཚོགས་ལ་མཐོང་མེད་རེད་ཟེར། གྲོས་ཚོགས་ལ་མཐོང་མེད་པ་ག་འདྲ་བྱེད་དགོས་རེད། ང་ཚོ་ཚང་མ་ལ་སྒྲིག་འཛུགས་ཀྱི་ངོ་བོ་གཅིག་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆ་ལག་ཅིག་རེད་མ་གཏོགས་གཅིག་གིས་བཀའ་ཤག་གི་གྲོས་ཚོགས་ལ་མཐོང་མེད། གྲོས་ཚོགས་ཀྱི་སྒྲིག་འཛུགས་གཞན་པ་ལ་མཐོང་མེད། ཨ་ནི་སྒྲིག་འཛུགས་གཞན་པ་གི་བཀའ་ཤག་ལ་མཐོང་མེད་བྱས་པ་ང་ཚོ་ཡོང་ཐབས་ཡོད་མ་རེད་བ། དེ་གནས་ནས་ག་བྱེད་དགོས་རེད། དེ་ཡིན་དུས་ཙམ་པ་མཐོང་ཡོད་ཡོད་པ་རེད། ཡིན་ནའི་གྲོས་ཚོགས་ལ་ཕུལ་ཡག་གི་གོ་སྐབས་དེ་འདི་ནང་ལ་ཞུས་ཡོད། ཚོགས་དུས་སྔ་མ་ནས་བྱས་ནས་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བ་གི་ཐོག་ནས་ང་ཚོ་འདི་ནང་འཁྱེར་ཡོང་མ་ཐུབ་པ་རེད་མ་གཏོགས་གཅིག་གིས་འཛིན་སྐྱོང་གིས་མ་འཁྱེར་བ་བྱས་བྱས་བཀག་ནས་བཞག་པ་དེ་རྩ་བ་ཉིད་ནས་མེད། ད་དྲི་བ་འདི་སླེབས་པ་དེ་ཕྱི་ཟླ་9པའི་ནང་སླེབས་པ་རེད། ཟླ་བ་6ནང་ལ་འགྱུར་བ་དེ་འདྲ་ཕྱིན་དུས་ད་འདི་བྱེད་སྟངས་འདི་གོ་རིམ་འདི་འགྲིག་ཡོད་རེད་འགྲིག་ཡོད་མ་རེད་ཟེར། ད་འདི་ཞེ་པོ་ཅིག་གལ་ཆེན་པོ་རེད་མ་རེད། ང་ཚོ་གྲོས་ཚོགས་དུས་ཚོད་དེ་ག་ཚོད་བླངས་དགོས་ཤག་དོན་དག་འདི་ཚང་མ་ལ་འདོད་པ་ཡོད་པ་ཅིག་འགྱུར་ཐུབ་ན་ཟེར། ད་ད་ལྟ་ཉེ་འགྲམ་འདི་ཚོ་འགྱུར་ཡོད་ཡོད་མ་རེད་ཟེར། ད་ཉེ་འགྲམ་ཚང་མ་འགྱུར་ཚར་ཡོད་ན་དེ་བས་ཀྱང་མང་སོང་ཚར་བ། བྱས་ཙང་ད་ད་ལྟ་ག་རེ་ཐག་ཆོད་ཀྱི་ཡོད་ནས་དེ་ཡང་མིན་ན་ད་རིང་གསུང་སྟངས་འདི་བལྟས་པ་ཡིན་ན་ཕལ་ཆེར་ཕལ་ཆེར་འཛིན་སྐྱོང་གི་ཨ་ནི་ད་ལྟ་ཁྱབ་ཁོངས་ཀྱི་སྡེ་ཚན་གྱི་མིང་བསྒྱུར་བྱས་བཞག་པ་དང་དེ་ཚོ་ཚང་མ་དེ་གྲོས་ཚོགས་ལ་ཡར་ཕུལ་དགོས་ཟེར་བ་ཞིག་རེད་དེ། གྲོས་ཚོགས་ལ་ད་རིང་སྒྲིག་གཞི་བསྐྱར་བཅོས་འཁྱེར་ཡོང་ཐུབ་ཡོད་མ་རེད། བཅའ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་གི་སྙན་ཐོ་མ་སླེབས་བར་དུ་ཅིག་གིས་ཁྲིམས་སྒྲིག་བསྐྱར་བཅོས་འཁྱེར་ཡོང་ཆོག་མེད་རེད་ཟེར་བ་ད་ལོ་གཅིག་གཉིས་འདུག་སེ་འགག་སོང་། ད་ལྟ་གི་འཁྱེར་ཡོང་ཐུབ་ཡོད་མ་རེད། ད་ལྟ་འདི་ཟུར་འཛར་དེ་འགྱུར་བ་བཏང་མ་བྱས་པ་ལ་དང་པོ་འདི་ཡར་བཏང་དགོས་འདུག་ཨ། ཞུ་མ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལ་ལས་རིམ་རྣམ་གཞག་གསུངས་ན། དཔལ་ལྡན་ཚོགས་གཙོ་མཆོག་ངའི་ལས་རིམ་རྣམ་གཞག་བྱས་ཏེ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ད་ཅི་ནས་ལས་རིམ་ད་ནི་དེ་སོང་སྟེ་ཟུར་འཛར། ཟུར་འཛར་ཟེར་དེ་ད་ནི་ང་ཚོ་གི་ཞུ་དགོས་ཡག་གི་ལས་རིམ་རྣམ་གཞག་གནད་འགག་ཆེ་དེ་ག་རེ་ཞིག་ཡོད་ལབ་ན། ང་ཚོ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་གི་ལེའུ་གཉིས་པ་དེ་ནང་ལོགས་ལ་ག་རེ་ཡོད་རེད་ལབ་དེ། དེ་གི་དོན་ཚན་དང་པོ་གི་ནང་གསེས་ག་པ་དེ་ལ། སྨན་པའི་ལྷན་ཚོགས་ཀྱི་གྲུབ་ཆ་གི་ནང་ལ་དང་ག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གསོ་བ་རིག་པའི་སྐུའི་བླ་སྨན་པ་བསྒྲིགས་པའམ་བླ་སྨན་ཞབས་ཕྱི་བ་བསྒྲིགས་པ། ཁ། བོད་ཀྱི་སྨན་རྩིས་ཁང་གི་སྒྲིག་ཁོངས་ཚོགས་མི་བཞི། བོད་ཀྱི་སྨན་རྩིས་ཁང་གི་རིག་གཞུང་འགན་འཛིན། སྨན་རྩིས་མཐོ་སློབ་ཀྱི་སློབ་སྤྱི། འདི་ཁྲིམས་ཡིག་གི་ནང་ལ་ཡོད་རེད་མ་གཏོགས་པའི་གི་གཞན་དག་ཅིག་གིས་ང་ཚོ་དེབ་སྐྱེལ་ཡོད་པའི་ཚོགས་པ་ཞིག་གི་ནང་ལོགས་ལ་ཅིག་ལས་དོན་བྱེད་ཕྱོགས་དང་འབྲེལ་བ་ཡོད་མ་རེད། དེ་འབྲེལ་བ་དང་ནི་འབྲེལ་བ་གང་ཡོད་མ་རེད། དེ་ག་རེ་ལབ་དགོས། འདི་ཁྲིམས་ཡིག་རེད། སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་ནང་ལ་ཁྲིམས་ཡིག་ལ་མིང་བཏགས་ས་ཁ་ཤས་མ་གཏོགས་ཡོད་མ་རེད། དེ་ཟུར་འཛར་ཞིག་དང་འབྲེལ་བ་ཁོ་རང་ཡོད་མ་རེད། འདི་ཁྲིམས་ཡིག་རང་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ཐག་གཅོད་སྔོན་ལ་ཅིག་བཀའ་འཁྲོལ་རྗེས་བྱས་དེ་འགྲིག་གི་མི་འདུག་དེ་ཅི་ནས་ད་ལྟ་ལས་རིམ་རྣམ་གཞག་བྱས་དེ་ཡིན། གསལ་པོ་བྱུང་སོང་། ལགས་དཔལ་ལྡན། དཔལ་ལྡན་ཚོགས་གཙོ། ལན་རྒྱབ་མཁན་གྱིས་ད་ག་རང་ལ་མ་ཕབ་ཡོང་གི་ཡོད། ད་ཞུ་ཡས་དེ་ག་རེ་ཟེར་ན་ཕྱི་དྲིལ་སྨན་པའི་ལྷན་ཚོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཀྱི་འཆར་འབུལ་ཡར་འཁྱེར་ཡོང་སོང་། བཀའ་ཤག་གི་གྲོས་ཚོགས་ལ་མར་འཁྱེར་ཡ་ཆགས་དུས་ཙམ་པ་ལ་གྲོས་ཚོགས་ནང་ལོགས་ནས་ད་བསྐྱར་བཅོས་བྱས་རིམ་པ་དེ་ད་ལྟ་འགྲོ་ཐུབ་ཡོད་མ་རེད། འདི་འགྲོ་མ་ཐུབ་པའི་གི་བར་ལ་ད་ལྟ་མིང་ཡོད་པ་དེ་འགྲིག་གི་མི་འདུག་ཅེས་གསུང་གི་ཡོད་རེད། ད་དེ་གཉིས་ཀ་མཉམ་དུ་འགྲོ་བསྡད་ཀྱི་འདུག་བ། དཀའ་ངལ་གཉིས་ཀ་དགོངས་པ་བཞེས་དང་། ད་ཅིག་སེལ་དགོས་ཡོད་རེད། སེལ་དགོས་ཡོད་དུས་ཙམ་པ་ལ་ད་གྲོས་ཚོགས་ཀྱི་དགོངས་པ་དང་མཐུན་པ་བྱས་ནས་ང་ཚོ་ཅིག་སེལ་བཞག་ན་བྱས་ན་ད་ལྟ་བྱ་རིམ་གྱི་ཐོག་ནས་ད་སྒོ་བྱང་ཅིག་བྱས་ཏེ་འགྲིག་ཡོད་རེད་འགྲིག་ཡོད་མ་རེད། འདི་སྔོན་ལ་ག་རེ་འགྲིག་ཡོད་རེད་འགྲིག་ཡོད་མ་རེད། རྗེས་ལ་ག་རེ་འགྲིག་ཡོད་འགྲིག་ཡོད་མ་རེད་ཟེར་ད་འདི་ག་མེད་པ། ད་ད་ལྟ་ངས་ཞུ་ཡས་དེ་ག་རེ་ཞུ་དགོས་རེད་ཟེར་ན་གྲོས་ཚོགས་ཀྱི་དགོངས་ཚུལ་གསུངས་པ་རེད། དེ་འཛིན་སྐྱོང་གིས་ཉན་པ་རེད། ལྷག་པར་དུ་འཕྲོད་བསྟེན་ལས་ཁུངས་ཀྱིས་ཉན་པ་ཡིན། འཕྲོད་བསྟེན་བཀའ་བློན་གྱི་ངོ་ཐོག་ནས་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་བསྡད་ཡོད་རེད། སྨན་རྩིས་ཁང་གི་ཁྲིམས་ཡིག་འདི་ད་ལྟ་ཆེས་མཐོའི་སྨན་པའི་ལྷན་ཚོགས་ཁྲིམས་ཡིག་འདི་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་བཞག་ཡོད་རེད། སྨན་རྩིས་ཁང་གི་སྒྲིག་འཛུགས་འདི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་རང་སྐྱོང་སྡེ་ཚན་ཞིག་རེད། དེ་ཚོ་ངོ་ཚང་མ་ལ་མཁྱེན་དགོས་ཡ་གལ་ཆེན་པོ་རེད། དེ་ཡིན་དུས་ད་ལྟ་ཁྲིམས་དང་སྒྲིག་གཞི་ལ་ད་ལྟ་ཡིན་པ་ཡིན་ན་ད་གལ་སྲིད་ང་ཚོས་ལག་བསྟར་བྱས་ཏེ་འགྲིག་གི་མི་འདུག་ད་ལྟ་ཕ་གི་ལ་ཡ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ཟེར་ཡ་དེ་མིང་ལ་བརྗེ་པོ་བརྒྱབ་བཞག་པ་དེ་སྒྲིག་གཞི་ནང་ལ་འགྱུར་བ་མ་བཏང་པ་ཅིག་ཆགས་འགྱུར་བ་ཅིག་བརྒྱབ་ཆོག་མ་རེད་ཟེར་ན་སང་ཉིན་ལ་མ་སྐོར་ཅིག་ཞུ་ཡིན། ཨ་ནི་དེ་ལ་ཡ་ཟུར་འཛར་གྱི་ག་རེ་ཟེར་ད་ལྟ་ཆེས་མཐོའི་སྨན་པའི་ལྷན་ཚོགས་སྒྲིག་གཞི་ནང་ལ་མིང་འདི་འགྱུར་བ་བཏང་། འཛིན་སྐྱོང་གི་ཟུར་འཛར་ནང་ལ་འདི་འགྱུར་བ་བཏང་། འདི་བཏང་པའི་རྗེས་ལ་ཨ་ནི་གཞི་ནས་ཁོས་འཕྲོ་བརླག་མ་བཏང་བ་བྱས་ནས་ཡང་བསྐྱར་བཀག་ཆོག་པ་བྱས་ཤིང་། ད་དེ་འདྲ་ཞུ་ན་མ་གཏོགས་ཅིག་གི་གཞན་པ་ད་གྲོས་ཚོགས་ལ་འགྲེལ་བཤད་ག་ཚོད་ཞུས་པ་ཡིན་ནའི་འགྲོ་ས་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདི་འདྲ་ཅིག་ཞུ་ཆོག་པ་བྱེད་ཅེས་ཞུ་ཡ་ཡིན། ད་ད་ལྟ་གྲོས་ཚོགས་ཀྱི་ཚོར་སྣང་ལ་བལྟས་ཡོང་དུས།